From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOA་ཡི་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་2་པའི་ཚེས་5་དང་། ཕྱི་ལོ་2018་ཕྱི་ཟླ་3་པའི་ཚེས་22། རེས་གཟའ་ཕུར་བུ་བོད་ནང་གི་སྔ་དྲོའི་ཆུ་ཚོད་11་ནས་12་བར་རྒྱང་སྲིང་ཞུ་བའི་རླུང་འཕྲིན་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་འགོ་འཛུགས་ཞུ་མཁན་པད་མ་བདེ་ཆེན་ཡིན། ང་ཚོའི་སྐབས་འདིའི་ལས་རིམ་ནང་། བོད་པའི་སྤྱི་ཚོགས་ནང་ཝི་ཆེ་ཊའམ་སྐད་འཕྲིན་བེད་སྤྱོད་བྱ་རྒྱུ་མེད་པའི་ལམ་སྟོན་གནང་དགོས་སྐོར་གསུང་བཞིན་འདུག། ཨ་མི་རི་ཀའི་དངོས་འབྲེལ་ཞིབ་འཇུག་དང་མཐུན་པའི་རྒྱ་གར་དང་རྒྱ་ནག་གཉིས་ནས་དྭངས་ལྕགས་ལྷད་མེད་མཐའ་སྒྲིལ་ཅན་སོགས་ཚད་མེད་གཏོང་བ་འགོ་འདྲེན་བྱེད་ཀྱི་ཡིན་པ། ཐའེ་ཝན་གྱི་རྒྱ་ནག་སྐམ་སའི་ལས་དོན་ཁང་གིས་རྒྱ་ནག་གཞུང་ལ་དམངས་གཙོ་དོན་གཉེར་བ་ལི་མིང་ཅི་གློད་གྲོལ་གཏོང་དགོས་པའི་ནན་སྐུལ་བྱས་ཡོད་པ། གོང་དུ་ཞུས་པའི་གནས་ཚུལ་དང་གཞན་ཡང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ལ་བགྲོ་གླེང་ཞུས་པའི་གནས་ཚུལ་གྱི་དུམ་བུ་སོགས་རིམ་པས་རྒྱང་སྲིང་ཞུ་རྒྱུ་ཡོད་པས་རྣམ་པ་ཚོས་མུ་མཐུད་གསན་རོགས་གནང་། དེ་རིང་གི་གནས་ཚུལ་ཞུ་རྒྱུའི་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གཙུག་ལག་སློབ་གཉེར་ཁང་150་ལྷག་གི་མཛད་གཙོ་རྣམ་པ་དང་ལྷན། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཐད་ལ་གོ་བསྡུར་མཛད་ཡོད་པའི་སྐོར་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་གནང་གི་རེད། ཕྱི་ལོ་2018་ཕྱི་ཟླ་3་པའི་ཕྱི་ཚེས་20་རེས་གཟའ་མིག་དམར་གྱི་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གཙུག་ལག་སློབ་གྲྭའི་གཙོ་འཛིན་དང་ཉེ་བའི་རིགས་བདག་སློབ་དཔོན་སོགས་རྒྱ་ཆེར་མཇལ་འཕྲད་མཛད་ནས། འགྲོ་བ་མིའི་བདེ་སྐྱིད་སོན་ཐབས་ལ་གཞི་རྩ་ནས་འགྱུར་ལྡོག་གཏང་ཐབས་ལྟེ་བ་གཅིག་ནི་དེང་དུས་ཀྱི་དངོས་གཙོ་སྨྲ་བའི་ཤེས་ཡོན་གྱི་བསླབ་གཞི་དང་སྲིད་བྱུས་ལ་ཁ་སྣོན་ཞིག་རྒྱག་དགོས་པ་དང་། དེ་ནི་རྒྱ་གར་རང་གི་གནའ་བོའི་ལམ་ལུགས་ནང་ཡོད་པ་ལམ་སྟོན་གནང་འདུག། དེ་ཡང་གནས་མཆོག་ཝཱ་ར་ཎ་སིར་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་གནང་འདུག། རྒྱ་གར་གྱི་གཙུག་ལག་སློབ་གྲྭའི་མཐུན་ཚོགས་ཀྱིས་2018་ལོའི་ལོ་རེའི་རྒྱལ་ཡོངས་ཚོགས་ཆེན་ཞིག་དེ་གར་ཚོགས་གནང་པའི་སྐབས་ཡིན་པ་དང་། ཝཱ་ར་ཎ་སིའི་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་རིགས་བདག་དགེ་བཤེས་ངག་དབང་བསམ་གཏན་ལགས་ཀྱིས་འདི་གར་ཞལ་པར་བརྒྱུད་ངོ་སྤྲོད་གནང་གསལ་ལ། ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་གཙུག་ལག་སློབ་གཉེར་ཁང་གི་ཚོགས་པ་ཅིག་ཡོད་རེད། ཚོགས་པ་དེའི་ནང་ལ་ཡ་ཨ་ནི་གཙུག་ལག་སློབ་གཉེར་ཁང་700་ལྷག་ཅིག། ཚོགས་པ་དེ་ལོ་གཅིག་ལ་ཡ་ཤར་ལྷོ་ནུབ་བྱང་དབུས་བྱས་ནས་གང་ལྟར་ཅིག་གི་ས་གནས་ས་ཁུལ་སོ་སོ་ལ་ཡ་ཚོགས་འདུ་ཅིག་གནང་གི་ཡོད་རེད། དེའི་རྗེས་ལ་ཡ་ཚོགས་འདུ་རྒྱས་པ་དེ་ཨ་ནི་བང་རིམ་བྱས་ནས་གང་ལྟར་ཅིག་གནང་གི་ཡོད་རེད། དེ་ཡིན་དུས་གང་ད་རིང་ཨ་ནི་བྱང་ཕྱོགས་ཁུལ་ལ་ཡ་འཁེལ་བསྡད་ཡོད་རེད། ཨ་ནི་བྱང་ཕྱོགས་ཁུལ་ལ་ཡ་འཁེལ་དུས་ད་རིང་འདི་ང་ཚོས་གོ་སྒྲིག་ཞུ་ཡས་དེ་ཨ་ནི་འདི་བྱེད་རོགས་བྱེད་ཟེར་ནས་གསུངས་པ་རེད་ལ། ང་ཚོས་འདི་སྔོན་མ་ནས་བྱེད་འདོད་ཡོད་ཟེར་ནས་ཞུས་པ་རེད། ཨ་ནི་བྱས་ཙང་ད་རིང་འདི་གོ་སྒྲིག་ཞུས་པ་རེད། དེ་ཡ་གཙུག་ལག་སློབ་གཉེར་ཁང་གི་རིགས་བདག་150་ལྷག་ཙམ་ཕེབས་ཡོད་རེད། ཡང་འདི་ད་སྤྱིར་བཏང་རྒྱ་གར་ནང་ལ་ཡ་འདི་རེད། ག་ས་གཙུག་ལག་སློབ་གཉེར་ཁང་ཟེར་ནས་ད་དུ་ད་ལྟ་ཤེས་ཡོན་གྱི་སྡིངས་ཆ་དཔེ་མཐོ་ཤོས་ཆགས་ཀྱི་ཡོད་རེད། འདི་ད་རིང་ས་92་པ་འདི་ཆགས་བསྡད་ཀྱི་ཡོད་རེད། འདི་དབུ་ཚུགས་ནས་བྱས་ནས་ལོ་92་ཕྱིན་པ་སོང་ཙང་འདི་ད་ལྟ་འདི་གནང་གི་ཡོད་རེད། ག་རེ་ཟེར་དགོས་རེད། ལོ་འཁོར་གྱི་ཚོགས་འདུ་གནང་གི་ཡོད་རེད། དེ་ནས་ཚོགས་འདུ་འདིའི་ནང་ལ་ཡ་ད་ད་རིང་དབུ་འབྱེད་མཛད་སྒོ་ལ་ཡ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་པ་དང་། ཨ་ནི་གདན་འདྲེན་ཞུས་པ་དང་ཆབས་ཅིག་ལ་ཡ་ཨ་ནི་བཀའ་སློབ་དེའི་ཉི་མ་གཉིས་པ་ལ་ཡ་ཨ་ནི་གཙུག་ལག་སློབ་གཉེར་ཁང་གི་རིགས་བདག་ཚོ་དང་ལྷན་རྒྱས་ཨ་ནི་གྲོས་མོལ་ཤེས་ཡོན་དང་བཟང་སྤྱོད་ཀྱི་ཐོག་ལ་ཡ་ཨ་ནི་གྲོས་མོལ་གནང་བསྡད་འདུག་བྱུང་སོང་། རྒྱ་གར་གྱི་ཤེས་ཡོན་དང་རྒྱ་གར་གྱི་གཙུག་ལག་སློབ་གྲྭའི་དབུ་ཁྲིད་རྣམ་པ་ཚོ་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་ད་རེས་གཞན་དང་མི་འདྲ་བའི་ལམ་སྟོན་དང་བཀའ་བསྡུར་ག་རེ་བྱུང་གནང་ཡོད་རེད། ད་རིང་སྐྱབས་མགོན་རིན་པོ་ཆེ་གིས་འཛམ་བུ་གླིང་ནང་ལོགས་ལ་ཡ་ཤེས་ཡོན་གྱི་ཐོག་ལ་ཡ་ཨ་ནི་ཅིག་བཟང་སྤྱོད་ཀྱི་ཨ་ནི་ཅིག་གི་ཉམས་ཉེས་བྱུང་བའི་དང་ཉམས་རྒུད་བྱུང་བའི་གི་གནས་ཚུལ་འདི་ད་གལ་འགངས་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་དེང་རབས་ཀྱི་ཨ་ནི་ཅིག་གི་ཤེས་ཡོན་གྱི་ལམ་ལུགས་ནང་ལོགས་ལ་ཡ་ཨ་ནི་ཕྱི་དངོས་པོའི་ཡར་རྒྱས་མ་གཏོགས་ཅིག་གི་ནང་སེམས་རྒྱུད་འདུལ་ཡས་ཀྱི་ཐབས་ལམ་འདྲ་པོ་ཅིག་དམིགས་བསལ་མེད་པ་ཡིན་དུས་སྒང་ལ་ཡ་ད་འདི་དཀའ་ངལ་འདི་ད་ལྟ་འཛམ་བུ་གླིང་ཡོངས་ཡ་ཅིག་གི་དཀའ་ངལ་འདི་ད་འཕྲད་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཤེས་ཡོན་ལམ་ལུགས་ནང་ལོགས་ལ་ཡ་ཨ་ནི་བཟང་སྤྱོད་ཀྱི་ཐབས་ལམ་ཟེར་ནས་ད་དུང་བཟང་སྤྱོད་ཀྱི་ཨ་ནི་ཅིག་གི་ཅིག་སློབ་སྦྱོང་སྤྲོད་ཡས་དེ་ཡིན་གཅིག་མིན་གཅིག་བླུག་དགོས་ཀྱི་རེད། དེ་བྱུང་བ་ཡིན་ན་ཨ་ནི་སྤྱི་ཚོགས་བདེ་སྐྱིད་ཡོང་ཡས་དང་མི་སྒེར་གྱི་བདེ་སྐྱིད་ནང་ལ་ཡ་བདེ་སྐྱིད་ཡོང་ཡས་ལ་ཡ་ཁྱད་པར་ཡོད་རེད། བྱས་ཙང་དེའི་སྐོར་ལ་ཡ་ ཕྱག་རྒྱས་པོ་གནང་སོང་། ཡིད་བཞིན་ནོར་བུ་མཆོག་ནས་ཡུན་རིང་པོ་ནས་བླང་དོར་ལམ་སྟོན་འདི་འདྲ་གནང་བཞག་པ་འདི་ད་ཆ་རྒྱ་གར་གྱི་གཙུག་ལག་སློབ་གྲྭ་རྒྱ་གར་གྱི་ཤེས་ཡོན་སྒྲིག་འཛུགས་ཀྱི་ཁྱད་ལས་མི་སྣ་རང་དང་འདུག་བཀའ་བསྡུར་བྱུང་དུས་རྒྱ་གར་གྱི་ཤེས་ཡོན་སྒྲིག་འཛུགས་དང་ཤེས་ཡོན་འཆར་གཞི་སྲིད་བྱུས་ལ་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་ནས་ཁྱད་པར་ག་རེ་ཡོང་གི་འདུག་གས། ད་དངོས་སུ་ག་རེ་ཡོང་གི་རེད། འདི་དང་ཤེས་ཡོན་ལམ་སྟོན་འདི་ནང་ལ་ལམ་སང་ཁྱད་པར་འདི་ཡོང་གི་རེད་ཟེར་ཞུ་ཐུབ་ཡོད་མ་རེད། ཡིན་ནའི་དེ་ཕན་ངེད་གཙུག་ལག་སློབ་གཉེར་ཁང་གི་ཨ་ནི་འདི་གི་ད་དབུ་འཛིན་རིགས་བདག་དེ་གས་ཀྱི་ཐུགས་སྣང་ཆེན་པོ་གནང་གི་འདུག་ད་ནང་བཞིན་ཅིག་གི་དེ་འདྲས་ཀྱི་དགོས་མཁོ་ཡོད་པ་དེ་གི་ཚོར་བ་ནམ་རྒྱུན་ནས་ཡོད་མུས་ཐོག་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་གནང་བ་གང་ཡིན་པ་དེའི་ཐོག་ལ་ཡ་ང་ཚོས་ཀྱི་ག་རེ་ཟེར་དགོས་རེད། ཡིད་ཆེས་གནང་ཡ་དང་དགའ་མོས་གནང་ཡ་དང་ད་ཕྱིན་ཆད་གཙུག་ལག་སློབ་གྲྭའི་ནང་ལོགས་ལ་ཡ་ཨ་ནི་ཅིག་བཟང་སྤྱོད་ཀྱི་ག་རེ་ཟེར་ནས་བསྟི་གནས་རུ་བཙུགས་ཡས་དང་ཅིག་གི་སློབ་ཚན་ནང་ལོགས་ལ་ཡ་བྱ་ཡས་དང་སློབ་ཁྲིད་ཐབས་ལམ་བྱེད་དགོས་ཡས་དང་དེ་ཚོའི་ཐོག་ལ་ཡ་ཅིག་གི་མང་པོ་ཅིག་འདི་གསུངས་ཡོང་གི་འདུག་དེ་འདྲ་ཡིན་དུས་སྒང་ལ་ཡ་ད་རིམ་པས་རིམ་པས་བྱས་ནས་ཨ་ནི་ཤེས་ཡོན་ལམ་ལུགས་ནང་ལོགས་ལ་ཡ་ཤུགས་རྐྱེན་ཐེབས་ཡས་ཀྱི་ད་ས་གནས་སོ་སོ་སོའི་གི་གཙུག་ལག་སློབ་གཉེར་ཁང་ནང་ལ་ཤུགས་བརྒྱབ། དེ་ནས་རིམ་པས་རིམ་པས་ཀྱི་རྒྱལ་ཡོངས་ཀྱི་ཨ་ནི་གཙུག་ལག་སློབ་གཉེར་ཁང་གི་ལམ་ལུགས་ནང་ལོགས་ལ་ཡར་སླེབས་ཡས་ཀྱི་ཨ་ནི་ཅིག་གི་དེ་འདྲའི་ཐབས་ལམ་ཡོང་སྲིད་པ་དེ་རེད་ཞུ་གི། རྒྱ་གར་གྱི་གཙུག་ལག་སློབ་གྲྭའི་རིགས་བདག་རྣམ་པ་དང་སློབ་དཔོན་རྣམ་པས་སྐྱབས་མགོན་རིན་པོ་ཆེ་དང་ད་རེས་མཇལ་འཕྲད་བྱུང་རྗེས་ཁོང་རྣམ་པའི་ཚོར་བ་ག་འདྲས་འདུག་གས། ཚོར་བ་ཞེ་དྲག་ཡག་པོ་འདུག་གང་གས་ཀྱི་དགའ་མོས་ཞེ་དྲག་བྱེད་ཀྱི་འདུག་གུས་བརྩི་ཞེ་དྲག་ཞུ་གི་འདུག་ཨ་ནི་ཅིག་ནམ་རྒྱུན་ནས་ཞུས་གནང་གི་ཡོད་རེད། ད་ཡིན་ལྷག་པར་དུ་ཡང་སྐྱབས་མགོན་རིན་པོ་ཆེ་དང་མཇལ་འཕྲད་དང་བགྲོ་གླེང་གནང་ཡག་གོ་སྐབས་ཐོབ་པ་འདི་སྐལ་བ་བཟང་པོ་ཞེ་དྲག་བྱུང་བྱས་ནས་གང་ལེགས་གསུངས་ཏེ་དེ་ཡང་ཆིག་སྒྲིལ་གྱིས་གསུངས་བསྡད་ཀྱི་འདུག་དེ་རིང་གི་བགྲོ་གླེང་དང་རྒྱ་གར་གྱི་གཙུག་ལག་སློབ་གྲྭའི་རིགས་བདག་དང་སློབ་དཔོན་རྣམ་པས་གོང་ས་མཆོག་ལ་བཀའ་འདྲི་ཞུས་པའི་མཐའ་དེར། རྒྱ་གར་གྱི་གཙུག་ལག་སློབ་གྲྭའི་མཐུན་ཚོགས་ཀྱི་ཚོགས་གཙོ་སློབ་དཔོན་པྲི་ཏམ་བྷ་བུ་ཤར་མ་མཆོག་གིས། Your Excellency, it was a real privilege to be in your company. ད་ཆ་སློབ་དཔོན་དང་རིགས་བདག་རྣམ་པས་རང་རང་གི་གཙུག་ལག་སློབ་གྲྭ་དང་གནས་ཁག་ཏུ་ལོག་ནས་དེང་དུས་ཀྱི་ཤེས་ཡོན་གྱི་བསླབ་གཞིའི་ནང་ལ། གོང་ས་མཆོག་ནས་ཇི་ལྟར་ལམ་སྟོན་གནང་བ་བཞིན་གྱི་སྔར་གྱི་རྒྱ་གར་གྱི་སྙིང་རྗེ་ལྡན་པའི་ནང་སེམས་རྒྱུད་ཀྱི་ཡ་རབས་བཟང་པོའི་རིག་གནས་དང་ཀུན་སྤྱོད་ཇི་ལྟར་སྤེལ་དགོས་པ་དེ་དོན་དུ་གཉེར་རྒྱུ་ཞིག་ཆགས་པ་གསུངས་འདུག། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེང་སྐབས་རྒྱ་གར་ཤར་ཕྱོགས་ཁུལ་དུ་གནས་སྡོད་བྱེད་མཁན་ས་གནས་མི་མང་གིས་དེ་སྔ་ཕྱི་ལོ་1959ལོར་བོད་ལ་དུས་འགྱུར་བྱུང་བའི་སྐབས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མོན་རྟ་དབང་བརྒྱུད་ནས་ཐོག་མར་རྒྱ་གར་ལ་བཙན་བྱོལ་དུ་ཕེབས་པའི་དུས་ཚོད་ལ་བསྟུན་ནས་རྗེས་དྲན་གྱི་གོམ་བགྲོད་ལས་གཞི་རྒྱ་ཆེན་པོ་ཞིག་སྤེལ་བའི་སྐོར། ཚེ་བརྟན་ཆོས་སྒྲོན་ལགས་ཀྱིས་འབྲེལ་ཡོད་མི་སྣར་གནས་འདྲི་ཞུས་ཏེ་སྙན་སྒྲོན་ཞུ་གནང་གི་རེད། བླ་མ་ངག་དབང་ནོར་བུ་ལགས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ལགས་འོང་སྐུ་ཞབས། ད་ལྟ་རྒྱ་གར་ཤར་ཕྱོགས་ཨ་རུ་ན་ཅལ་པར་དེ་ཤི་ནང་ཡོད། ལྷག་པར་དུ་ཡ་གི་ད་མོན་རྟ་དབང་དང་དུ་བ་བཞུགས་མཁན་ལྷན་རྒྱས་ཚོས་འདུག་སེ་ད་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྔོན་མ་བོད་ནས་ཚུར་ད་ཆིབས་བསྒྱུར་གནང་པའི་དུས་ཚོད་འདི་དང་བསྟུན་བྱས་ནས་གོམ་བགྲོད་ཅིག་གནང་གི་ཡོད་ས་རེད། བྱས་ཙང་འདི་གི་ད་དམིགས་ཡུལ་ཞུ་དགོས་རེད་བ། འདི་དང་ཐུགས་རེ་ག་རེ་གནང་གི་ཡོད་ན། ལགས་འོང་། ད་ང་ཚོ་གཙོ་ཆེ་ཤོས་ཀྱི་སྐྱབས་མགོན་ཡིད་བཞིན་ནོར་བུ་འདི་ང་རང་ཚོ་ཚང་མ་ལོ་ཆོས་ཕྱོགས་ཀྱི་དབུ་ཁྲིད་དང་ཨ་ནི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཆགས་བསྡད་ཡོད་རེད། ཨ་ནི་ད་ག་ནང་བཞིན་ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ང་རང་ཚོ་མོན་ཡུལ་འདི་ཆོས་ཕྱོགས་ཀྱི་ཐོག་ནས་ཞེ་པོ་ཅིག་བོད་ཀྱི་བླ་སློབ་ཀྱི་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲའི་ལ་བརྟེན་ནས་སྐྱབས་མགོན་ཡིད་བཞིན་ནོར་བུ་ད་1959ལོ་དེ་བོད་ལ་ཡ་ད་དུས་འགྱུར་ཞེ་པོ་ཅིག་བྱུང་བ་ལ་བརྟེན་ནས་སྐྱབས་མགོན་ཡིད་བཞིན་ནོར་བུ་རྒྱ་གར་ས་ཐོག་ལ་ཡ་ཆིབས་བསྒྱུར་གནང་དགོས་ཡ་ཆགས་པ་རེད། དེའི་ཆིབས་བསྒྱུར་གནང་བའི་སྐབས་ལ་ཐོག་མར་མོན་ཡུལ་གྱི་ཏན་ཏན་མ་ཎི་ནས་ཞབས་སོར་འཁོད། སྐབས་དེ་དུས་ཀྱི་ད་མི་སྣ་རྒན་པ་དེ་ཚོ་གིས་སྐྱབས་མགོན་ཡིད་བཞིན་ནོར་བུའི་ཞབས་བརྟན་ཞུས་རྗེས་ད་མོན་ཡུལ་ལ་མར་ཆིབས་བསྒྱུར་གནང་ཐུབ་པ་དེ་ལ་ང་ཚོ་གི་ད་དེང་རབས་ཀྱི་མི་སྣ་གཞོན་པ་དེ་ཚོ་ལ་ཡ་དྲན་གསོ་ཞུ་ཡ་གཅིག་ང་ཚོ་ལས་རིམ་གཅིག་དེ་ཞུ་གི་ཡོད། ལས་རིམ་གཅིག་དེ་ད་སྐྱབས་མགོན་ཡིད་བཞིན་ནོར་བུ་རྒྱ་གར་ས་ཐོག་ལ་ཕེབས་ནས་སྤྱིར་འཛམ་བུ་གླིང་རེད། ནང་རུ་བོད་བརྒྱུད་ནང་བསྟན་རྗེས་འཇུག་པ་རེད། ལྷག་པར་ང་ཚོ་ཧི་མ་ལ་ཡའི་རི་རྒྱུད་དང་མོན་ཡུལ་སྤྱི་བྱིངས་ཀྱི་ཐོག་ལ་ཡ་ཆོས་དང་ཨ་ནི་ཅིག་ཤེས་ཡོན་གང་གི་ཆ་ནས་སྐྱབས་མགོན་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བསམ་གྱིས་མི་ཁྱབ་པ་ཅིག་ང་ཚོ་ལ་བཀའ་དྲིན་ཆེན་པོ་བྱུང་བ་ཡིན་ཙང་། ད་ང་ཚོ་རྒྱ་གར་ཧི་མ་ལ་ཡའི་རི་རྒྱུད་ལ་བསྡད་མཁན་མི་མང་སྤྱི་རེད། ལྷག་པར་དུ་ང་ཚོ་མོན་ཡུལ་ལ་བསྡད་པའི་མི་མང་། ད་ང་ཚོ་མོན་རྟ་དབང་རེད། དི་རང་བུན་དེ་ལ་རེད། དེ་ཚང་མ་ལོག་གི་ཐོག་ནས་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ་བཀའ་དྲིན་རྗེས་དྲན་ཅིག་ང་ཚོ་ཞུ་ཡག་གི་བྱུང་ན་ཡག་པོ་འདུག་ཟེར་ན་ང་ཚོ་ད་ལོ་གཅིག་དེ་གོང་ནས་དེ་འདྲའི་རེ་བ་བྱུང་སོང་། དེ་ནང་བཞིན་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་རྒྱ་གར་གཞུང་ལ་ཡ་ཐུགས་རྗེ་ཞུ་ཡག་གི་མཛད་རིམ་ཅིག་ཡོད་རེད་ཟེར་གནས་ཚུལ་ཞིག་གོ་སོང་། དེ་དང་འབྲེལ་བའི་ང་ ང་ཚོ་རྒྱ་གར་གཞུང་མང་གི་ཐོག་ནས་སྐྱབས་མགོན་ཡིད་བཞིན་ནོར་བུ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ཨ་ནི་བཀའ་དྲིན་རྗེས་དྲན་ཞུ་ཡག་གི་ཆེད་དུ་ང་ཚོ་མཛད་སྒོ་དངོས་གཞི་དེ་ཁ་སང་ཆུ་དྭངས་མ་ནས་འགོ་བཙུགས་པ་རེད་དེ། ད་མཛད་སྒོ་དངོས་གཞི་དེ་དེ་རིང་ང་ཚོ་དེ་རྟ་དབང་གི་ཀ་ལ་དབང་པོ་ཧོལ་ནང་ལ་ཡ་ད་རང་ཞོགས་པའི་རྟ་དབང་དགོན་པའི་གཙུག་ལག་ཁང་ནང་ལ་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་གསོལ་འདེབས་གསོལ་ཚོགས་དང་དེ་ནས་བརྟན་བཞུགས་ཞབས་བརྟན་དེ་གའི་གྲུབ་པའི་རྗེས་སུ་དེ་ནས་གོམ་བགྲོད་བྱས་ནས་ཨ་ནི་བོད་ཀྱི་ཁྲོམ་གཞུང་གི་དཀྱིལ་ལ་ཡ་ཕེབས། བོད་ཀྱི་སྐྱབས་མགོན་ཡིད་བཞིན་ནོར་བུ་སྔ་མོ་59་ལོ་བཞུགས་གདན་འཇགས་ས་གི་དེང་སང་ད་ནི་ང་ཚོ་ས་གནས་རྫོང་དཔོན་བཞུགས་ས་གཟིམ་ཁང་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཕྱག་ཤིང་མང་པོ་བཙུགས་གནང་ཡོད་རེད། དེའི་སྐུ་པར་རིན་པོ་ཆེ་གདན་ཞུས་བྱས་བརྟན་བཞུགས་གསོལ་འདེབས་ཕུལ་ཡ་དང་ཕྱག་ཤིང་དེ་ཚོ་ལ་མཇལ་དར་ཕུལ། དེ་ནས་ང་ཚོ་ཀ་ལ་དབང་པོ་ཧོལ་ནང་ལ་ཕྱག་ཚོད་11་ནས་མཛད་སྒོ་དབུ་བཙུགས་བྱས་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡ་ད་མི་ཡུལ་གྱི་ཨ་ནི་ཅིག་འགྲོ་བ་སེམས་ཅན་སྤྱི་དང་ལྷག་པར་ལྷ་སྡེ་མི་སྡེ་ཡོངས་སུ་རྫོགས་པའི་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཡང་ང་ཚོ་བཀའ་དྲིན་རྗེས་དྲན་ཞུས་པ་དང་། ལྷག་པར་དུ་ཨ་ནི་རྒྱལ་བ་སྐུ་ཕྲེང་གོང་མ་དང་མ་འདྲ་བར་སྐུ་ལོ་113་འཚོ་བཞེས་ཀྱི་ཞལ་བཞེས་ཡོད་པ་ནང་བཞིན་འཚོ་བཞུགས་ཞུ་ཡག་རྗེས་དྲན་ཞུ་ཡག་དང་། རྒྱལ་བ་ཡིད་བཞིན་ནོར་བུ་གིས་སྤྱིར་འཛམ་གླིང་ཤར་འབྲུག་ཡུལ་ནུབ་གང་ས་གང་ལ་མཛད་པ་འཕྲིན་ལས་བསྐྱངས་གནང་བ་དེ་ལ་ཡང་ང་ཚོ་བཀའ་དྲིན་རྗེས་དྲན་ཞུ་ཡག་གི་མཛད་སྒོ་དངོས་གཞི་དེ་ང་ཚོ་དེ་རིང་ཀ་ལ་དབང་པོ་ཧོལ་ནང་ལ་ཞུས་པ་ཡིན། ཨ་ནི་དེ་དང་འབྲེལ་བའི་ཐོག་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ང་ཚོ་མོན་ཡུལ་སྤྱི་ལ་ཡ་ཨ་ནི་གདན་ས་ཁག་གི་བཤད་གྲྭ་མཚོན་པའི་གི་སློབ་གཉེར་ཁང་ཚང་མ་ལོག་ལ་ཡ་མོན་པའི་སློབ་ཕྲུག་མང་པོ་ཅིག་ལ་བསླབ་པ་མཐར་སོན་པའི་གི་ཨ་ནི་བྱེད་ཡག་གི་སློབ་གཉེར་གོ་སྐབས་གནང་བ་དེ་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཐོག་ལ་ཡིན་ནའི་ང་ཚོ་གི་བཀའ་དྲིན་རྗེས་དྲན་ཞུ་ཡ་དེ་མཛད་སྒོ་དེ་ཆ་ཚང་གི་ཕྱག་ཚོད་2་པ་བར་དུ་ཆ་ཚང་ལེགས་གྲུབ་འགྲོ་བ་བྱུང་སོང་ཞུ་ཡ་ཡིན། ལགས་ལགས་སེ། ད་ལྟ་ཨ་ནི་ལྷན་རྒྱས་ཚོས་གོམ་བགྲོད་གནང་ཡ་འདིའི་ནང་ལ་གཙོ་ཆེ་བ་གོ་སྒྲིག་ཚོགས་ཆུང་འདི་ནང་ལ་སུ་སུ་ཡོད་རེད། ཨ་ནི་དེ་རིང་གོམ་བགྲོད་གནང་མཁན་ད་མི་མང་ལོས་སུ་གཏོགས། དཔེར་ན་དེ་རིང་འདྲ་བོ་བྱས་ན་དེ་རིང་གཟའ་ད་མིག་དམར་རེད། མིག་དམར་ཉིན་མོ་འདི་དམིགས་བསལ་གྱི་ད་ཁ་སང་ནས་འགོ་འཛུགས་གནང་བྱས་ག་འདྲ་རེ་བྱུང་སོང་། ཁ་སང་ཆུ་དྭངས་མ་ནས་བྱས་ནས་ད་ང་ཚོ་གི་ཐོག་མའི་འཆར་གཞི་ལ་ཡ་སྐྱབས་མགོན་ཡིད་བཞིན་ནོར་བུ་རྒྱ་གར་ས་ཐོག་ལ་ཕེབས་ནས་དགུང་ལོ་60་ཕེབས་པ་ཡིན་ཙང་ལོ་60་གི་མཚོན་དོན་ལ་ང་ཚོ་མི་སྣ་60་ཐམ་པ་དེ་དེ་གྲངས་ཚད་བཞག་དེའི་སྒང་ལ་ང་ཚོ་གི་ད་དེ་ཚོགས་ཆུང་གི་ལས་བྱེད་དང་དེ་བྱས་པའི་མི་100་ལྷག་ཙམ་ཅིག་གིས་ད་ཆུ་དྭངས་མོ་ནས་ཏེས་པུར་བར་དུ་རྒྱུན་མ་ཆད་པར་འགྲོ་ཡ། ལྷག་པར་དེ་རིང་ད་དེ་ནས་བར་དུ་གནང་དུས་ཙམ་པ་ལ་རྟ་དབང་དགོན་པའི་དགེ་འདུན་པ་ཕལ་ཆེར་ད་300་400་ཡས་མས་ཅིག་བཙུན་དགོན་ཁག་གི་བཙུན་མ་དེ་གའི་བྱང་ཡ་ཆོས་འཁོར་གླིང་གི་དགེ་འདུན་པ་ཨ་ནི་དེའི་ཉེ་འཁོར་གྱི་མི་མང་ལྷན་འཛོམས་བྱེད་དུས་ཕལ་ཆེར་མི་1500་ཡས་མས་ཅིག་གིས་གོམ་བགྲོད་བྱས་ནས་ཀ་ལ་དབང་པོ་ཧོལ་བར་དུ་ཆ་ཚང་བྱས་མི་འདུ་འཛོམས་འདི་འདྲ་ཞིག་ཡོང་བསྡད་ཀྱི་འདུག་རྒྱུན་དུ་འཆར་གཞི་འདི་མི་100་སྐོར་གཅིག་ད་རྒྱུན་མ་ཆད་པར་ཏེས་པུར་བར་དུ་ཤར་རྒྱག་འགྲོ་ཡག་གི་ང་ཚོ་འདི་ཚོ་གི་འདི་ཡ་ཆ་ཚང་འདི་འདྲ་ཞིག་བསྒྲིགས་བཞག་ཡོད་རེད་ལ། ཨ་ལས་ལགས་ལགས་སེ། ཨ་ནི་ལྷན་རྒྱས་ཚོས་འདིའི་ནང་ལ་སྔོན་མ་གོང་ས་མཆོག་ཐོག་མ་59་ལོ་ལ་ཡ་འདུག་སེ་མོན་རྟ་དབང་ལ་ཞབས་སོར་འཁོད་གནང་དུས་ཙ་ནས་སྐབས་དེ་དུས་ད་མཇལ་མྱོང་མཁན་དེ་འདྲའི་ས་གནས་ལ་ད་ལྟ་འཚོ་བཞིན་ཡོད་པ་དེ་འདྲའི་ལས་འདུག་སེ་དམིགས་བསལ་གྱི་ཆེ་མཐོང་ཞུ་གི་ཡོད་གསུངས་ཤག་ད་མི་ག་ཚོད་ཙམ་ལྷག་འདུག་འོ་དེ་ད་ང་ཚོ་ཐོག་མར་ཡ་གི་ཆུ་དྭངས་མོ་ལ་ཕེབས་དུས་ཙམ་པ་ལ་བོད་ཀྱི་ཆིབས་བསྒྱུར་ནང་དབུ་གུར་ནང་བཞུགས་དུས་ཡ་གི་སྤང་ཆེན་ནང་གི་འབྲོག་པ་ཁོ་རང་ཚོ་ད་པཱ་ལགས་དེ་གཤེགས་ཤག་ཁོ་རང་བུ་དེ་སྐབས་དེ་དུས་ལོ་15་རེད་ཤག་ད་ད་ཆ་ལོ་82་ཡིན་ན་ཅིག་རེད་ཤག་ཁོ་རང་གི་པཱ་ལགས་དང་ཁོ་རང་གཉིས་ཡར་བཅར་བྱས་ནས་གསོལ་མང་གཅིག་དང་ཆུ་ར་གཅིག་འདུག་སེ་ཡར་ཕུལ་ཤག་ཨ་ནི་དེ་ཚོ་ལ་ང་ཚོ་གི་སྐྱབས་མགོན་ཡིད་བཞིན་ནོར་བུའི་སྐུ་པར་རེ་རེ་དང་མཇལ་དར་རེ་རེ་ལེགས་སྐྱེས་ཕུལ་ཡ་དང་། དེ་ནས་འཇིགས་མེད་ཐང་ནང་ལ་ཁོང་ཚོ་མི་གཉིས་ཁ་ཤས་ཤིག་འདུག་དེ་ནས་མར་ཡོང་བྱས་ད་ལུམ་ལ་དེ་བ་ལ་ཁོང་ཚོ་རྒན་པ་འདྲ་པོ་གཅིག་དེ་གཉིས་དེ་མ་གཏོགས་ཞེ་དྲག་མི་འདུག་ད་རྟ་དབང་རང་ལ་ད་དུང་དངོས་སུ་དེ་ད་སྐབས་དེ་དུས་ཞབས་ཕྱི་ཞུ་མཁན་གཅིག་དེ་ང་ཚོ་དེ་ཨེ་སི་བི་གི་སྦྱིན་བདག་ཟླ་བ་ལགས་ཟེར་མཁན་དེ་གིས་ཞབས་ཕྱི་བྱས་ནས་ཀན་ཛ་མ་ནི་ནས་མར་བྱས་ནས་བོད་ཀྱི་འབུམ་སྡེ་ལ་བར་དུ་ཕེབས་ཤག་གཅིག་དེ་ཡང་དེ་རྒྱ་གར་གནད་ཡོད་དཔོན་པོ་གཅིག་གིས་ཞབས་ཕྱི་བྱས་ནས་ཀན་ཛ་མ་ནི་ནས་བྱས་ནས་མ་གི་འབུམ་སྡེ་ལ་བར་དུ་ཕེབས་ཤག་གཅིག་དེ་ང་ཚོ་དེ་རྟ་དབང་ལ་ཡ་ད་ལྟ་བཞུགས་ཤག་གཉིས་གསུམ་བཞུགས་གདན་འཇགས་གནང་བ་རེད་པ། དེ་བཞུགས་གདན་འཇགས་དུས་ཞབས་ཕྱི་ཞུས་ཏེ་སྦོ་གར་མེད་འགྲོ་པོ་བཏང་ཡ་དེ་འདྲའི་བྱས་ནས་ཁོང་ཚོ་ཞབས་ཕྱི་ཞུ། ད་ང་ཚོ་རྟ་དབང་ནང་ལ་ཕལ་ཆེར་གཅིག་ལོ་93་རེད་ཤག་གཅིག་དེ་ལོ་86་རེད་ཤག་གཅིག་ལོ་82་རེད་ཤག་གཅིག་དེ་ལོ་87་ཡིན་ན་ཅིག་རེད་ཤག་དེ་འདྲས་ཅིག་གི་མི་སྣ་བཞི་འདུག་དེ་ཚོ་ལ་སྤྱི་ཡོངས་ཀྱི་མང་ཚོགས་ཀྱི་མདུན་ལ་ཡ་ཁོང་ཚོ་ལ་ལེགས་སྐྱེས་དེ་གའི་དེ་ཆ་ཚང་འདུག་སེ་ཕུལ་བ་ཡིན། ས་གནས་ལ་བཞུགས་མཁན་ས་གནས་མི་མང་དང་ད་ལྷན་རྒྱས་ཚོས་གསུངས་པ་ནང་བཞིན་ཆ་ཤས་ལེན་བྱས་ནས་དོ་སྣང་ཆེན་པོ་བྱེད་ཀྱི་ཡོད། ད་ག་ནང་བཞིན་རྒྱ་གར་གྱི་ཅིག་མི་རིགས་ཡིན་པའི་དཔོན་རིགས་ཚོས་འདིའི་ཐོག་ཐུགས་སྣང་ག་འདྲས་གནང་གི་འདུག་རྩ་བའི་ད་ཁ་སང་ཐོག་མའི་ཆ་ལ་ང་ཚོ་སྡེ་མི་གཞུང་ཞབས་རེད། ས་གནས་རྫོང་དཔོན་རེད། ང་རང་ཚོ་མི་མང་གི་དབུ་ཁྲིད་རྣམ་པ་ཚང་མ་ལོག་གི་དངོས་གནས་དྲང་གནས་མི་ལྷག་བསམ་རྣམ་དག་གི་ཐོག་ནས་རོགས་པ་གནང་ཡ་ལ་དཔེ་ཅིག་བརྒྱ་ཆ་100་ཐམ་པ་ཁོ་རང་ཚོ་སེམས་ཤུགས་ཆེན་པོ་ཡོད་པ་ཅིག་ཡིན། ཡིན་ན་ཡང་ཉེ་ཆར་ད་ལྟ་ང་ཚོ་འདི་གོམ་བགྲོད་དབུ་བཙུགས་ཡག་གི་དུས་ཚོད་ཐག་ཉེ་པོ་སླེབས་དུས་རྒྱ་གར་ནང་སྲིད་དབུས་གཞུང་ནས་ཆབ་སྲིད་འདྲ་པོ་ག་རེ་ཅིག་གནད་འགག་ཡིན་ནའི་དེ་འདྲས་ཅིག་བཀག་འགོག་བྱས་ནས་ཁོང་ཚོ་གཞུང་ཞབས་ལས་བྱེད་གནས་རིམ་མཐོ་བ་དེ་གི་དང་དེ་འདྲའི་རིགས་དེ་ད་མང་པོ་ཅིག་དེ་ནང་མཉམ་ཞུགས་བྱེད་ཐུབ་ཀྱི་མི་འདུག་ཡིན་ན་ཡང་ང་ཚོ་འདིའི་གོམ་བགྲོད་ གྲོལ་འདི་གི་ཐོག་ལ་ཡ་མི་མངའ་སྡེའི་སྤྱི་ཁྱབ་བློན་ཆེན་རེད། ད་ག་ནང་བཞིན་ང་ཚོ་རྟ་དབང་གི་སྤྱི་འཐུས་ཚེ་རིང་བཀྲ་ཤིས་རེད། ཨ་ནི་རླུང་ལ་ལ་སྤྱི་འཐུས་རེད། ཆོས་རིག་གི་ཚོགས་གཙོ་རེད། ཁོང་ཚོ་ཚང་མ་ལོག་གི་མི་མཐུན་འགྱུར་རོགས་པ་ག་ཚད་འགྲོ་སོང་འགྲོ་དགོས་ཡ་དེ་ཚང་མ་ལོག་མོ་ཊ་རེད། དེ་ཚོ་གི་ཆ་རྐྱེན་ག་རེ་འགྲོ་སོང་འགྲོ་དགོས་ན་ཁོ་རང་ཚོ་གི་སྦྱིན་བདག་རང་གནང་བྱས། ད་རིང་ཆ་བཞག་པ་ཡིན་ན་ད་རྟ་དབང་མཁན་རིན་པོ་ཆེ་འདུག་སེ་མར་ཆིབས་བསྒྱུར་གནང་བ་རེད། ཁ་སང་ཆུ་དྭངས་མོ་ལ་ཡིན་ན་གུ་རུ་རིན་པོ་ཆེ་དབུ་བཞུགས་གནང་བ་རེད། ཨ་ནི་རྩ་བའི་ང་ཚོ་ད་ལྟ་རྒྱ་གར་དབུས་གཞུང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཀོར་གུ་རུབ་ཀྱི་ད་ལྟ་ཁྲི་མེད་གསར་པ་རེད། ད་ག་ནང་བཞིན་མ་ཧཱ་རཱ་ཤི་ཏྲ་དང་ད་ག་ཝེསྟ་བེང་གལ་དང་དེ་ནས་དེ་འདྲའི་ནས་ཕེབས་བཞག་པའི་ཁོང་ཚོ་རྒྱ་གར་མི་སྣ་གསུམ་བཞི་ལྔ་ཅིག་ཡོད། ཨ་ནི་ང་ཚོ་གཙོ་ཆེ་ཤོས་མི་མང་ཚོ་དད་པ་དམ་ཚིག་དེ་ཧ་ལས་པའི་ཡག་པོ་རེད་ཤག་ཧ་ལམ་ད་སྐྱབས་མགོན་རིན་པོ་ཆེ་དངོས་སུ་ཆིབས་བསྒྱུར་གནང་གི་ཡོད་པའི་བཟོ་འདྲ་ཞིག་ཁོ་རང་ཚོ་མི་གྲ་སྒྲིག་དེ་ཞི་བ་ཧ་ལས་པ་ཡག་པོ་བྱས་ཤག་ལོ་ལེ་སེ་ད་ལྟ་ག་པར་ཕེབས་ཡོད། ད་ལྟ་ཁྱེད་རང་ཚོ། ཨོ། ད་རིང་ང་ཚོ་ཆུ་ཚོད་2་པ་ལ་མཛད་སྒོ་དེ་བོད་ཀྱི་བཀའ་བློན་ཁང་ཧོལ་མཛད་སྒོ་ཆ་ཚང་གྲུབ། ཆུ་ཚོད་3་དང་ཕྱེད་ཀ་ལ་ང་ཚོ་སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་པར་དེ་བོད་ཀྱི་ད་ལྟ་མཛད་སྒོ་ཚོགས་ས་མར་གདན་ཞུ་བྱས་ནས་ང་ཚོ་རྟ་དབང་ལ་དེ་རང་ལ་མར་གདན་འདྲེན་ཞུས། ཨ་ནི་ཕོ་བྲང་ནང་ལ་ཡང་སྐུ་པར་རིན་པོ་ཆེ་ཡར་བཞུགས་ནས་མ་གིར་ང་ཚོ་མཎྜལ་རྟེན་གསུམ་དང་བོད་སྐྱོང་ལྷ་སྲུང་འཕྲིན་བསྐུལ། ཨ་ནི་དེ་གའི་དེ་ཆ་ཚང་ལྷ་མོའི་འཕྲིན་བཅོལ་དེ་གའི་གསུང་ད་ལྟ་ཆུ་ཚོད་4་པ་དང་སྐར་མ་15་ཡོལ་བའི་ཆེད་ལ་ཆ་ཚང་གྲུབ་པ་བྱས་པ་ཡིན། ད་སང་ཉིན་མར་ཏེས་པུར་ཕེབས་མཁན་དང་ང་ཚོ་དམིགས་བསལ་གྱི་མ་ནི་ཡར་ཕེབས་པའི་སྐུ་མགྲོན་དང་ཚང་མ་ལ་མཉམ་དུ་ང་ཚོ་ཅིག་འཛོམས་བྱས་མཛད་སྒོ་བསྡུས་བསྡུས་བྱས་དེ་འདྲ་བྱས་བྱས་ཡོད། ལོ་ལེ་སེ། ད་ང་ཚོས་གོང་དུ་བཅར་འདྲི་ཞུ་ས་འདི་ནི་བསྟན་དོན་རིག་གཞུང་གཅེས་སྐྱོང་ལྷན་ཚོགས་ཀྱི་འགན་འཛིན་སྐུ་ཞབས་ངག་དབང་ནོར་བུ་ལགས་རེད། དུས་ཚོད་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་ལགས། ཐུགས་རྗེ་གནང་། རྣམ་པ་ཚོས་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེང་སང་འཚོགས་བཞིན་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་འཛིན་སྐྱོང་བཀའ་ཤག་ལ་བོད་པ་ཚོས་སྐད་འཕྲིན་དྲ་ལམ་བརྒྱུད་ནས་བོད་པའི་སྤྱི་ཚོགས་སུ་འཁྲུག་རྐྱེན་སློང་བ་དང་ཤུགས་རྐྱེན་ངན་པ་ཐེབས་ཀྱི་ཡོད་པར་བརྟེན། བོད་པ་ཚོས་སྐད་འཕྲིན་དྲ་ལམ་བེད་སྤྱོད་མ་བྱེད་པའི་འབོད་སྐུལ་ཞུ་དགོས་ཅེས་ནན་བརྗོད་བྱས་ཡོད་པ་དང་། དེ་བཞིན་གྲོས་ཚོགས་སུ་གོང་ས་མཆོག་གི་སྐུའི་སྲུང་སྐྱོབ་ལ་བཀའ་མོལ་ཤུགས་ཆེ་བྱུང་ཡོད་པ་སོགས་ཀྱི་སྐོར་འདི་གའི་གསར་འགྱུར་མཁོ་གཏོང་བ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གསན་རོགས་གནང་། བོད་པའི་སྤྱི་ཚོགས་ནང་ཝི་ཆེད་དམ་སྐད་འཕྲིན་བེད་སྤྱོད་བྱ་རྒྱུ་མེད་པའི་ལམ་སྟོན་གནང་དགོས་སྐོར་གསུངས་བཞིན་འདུག་དེ་རིང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་དྲུག་པར་བདེ་སྲུང་ལས་ཁུངས་དང་འབྲེལ་བའི་སྔོན་རྩིས་གཏན་འབེབས་ལས་འཕྲོས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་། དེ་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་བདེ་འཇགས་བཅས་པའི་ཐད་བདེ་སྲུང་ལས་ཁུངས་ནས་ཐུགས་འགན་གཙོ་བཞེས་གནང་གི་ཡོད་སྟབས། ད་བར་བདེ་སྲུང་ལས་ཁུངས་ཀྱི་དབུ་ལས་ཡོངས་ནས་མགོན་པོ་གང་ཉིད་ཀྱི་སྐུ་ཕྱྭའི་ཐད་ཐུགས་འགན་བཞེས་ཕྱོགས་ལ་སྤྱི་འཐུས་མི་རེ་ངོ་རེས་བསྔགས་བརྗོད་ཤུགས་ཆེ་གནང་མཁན་བྱུང་སོང་ལ། དེང་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་ལྷག་ལ་བཞེས་པའི་དུས་དེར། སྐུ་གཟུགས་ལ་སྔོན་མ་བཞིན་བརྡབ་གསིག་བྱུང་ན་སྐུ་ངལ་ཆེན་པོ་ཡོད་པ་མ་ཟད། སྐུ་ཐང་ཆད་ཀྱི་ཡོད་པ་བཅས་ལ་གཞིགས་ནས། འབྲེལ་ཡོད་ཚོས་མཛད་འཆར་སྔོན་སྒྲིག་ཞུས་པའི་སྐབས། མཇལ་ཁ་ཐོ་འགོད་དང་མཛད་འཆར་གྱི་དུས་ཡུན་བཅས་པར་དམིགས་བསལ་ཐུགས་ཁུར་གྱིས་སྐུ་ངལ་གསོ་ཞུགས་གང་མང་ཡོང་ཐབས་ཞུ་དགོས་པའི་འབོད་སྐུལ་རིམ་པ་ཕེབས་སོང་ལ། མགོན་པོ་གང་ཉིད་ཀྱི་ཞབས་པད་ལ་སྐུ་ངལ་ཆེན་པོ་ཡོད་པ་བཅས་ལ་བརྟེན་ནས། བཞུགས་ཁྲི་དང་གཙུག་ལག་ཁང་སོགས་སུ་ཕེབས་སྐབས་དེང་དུས་ཀྱི་ཚན་རིག་དང་མཐུན་པའི་ཆ་རྐྱེན་མཁོ་སྒྲུབ་ཀྱིས་སྐུ་ངལ་མེད་པ་ཞིག་བཟོ་དགོས་པའི་དགོངས་འཆར་ཡང་ཕུལ་མཁན་བྱུང་སོང་། དེ་བཞིན་ཉེ་དུས་མཛད་གཙོ་ཞིག་གིས་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ལས་ཁང་གི་མི་སྣའི་ལྷན་དུ་ཞལ་ལག་ཞུས་ཡོད་ཚོད་ཀྱི་གནད་དོན་ཞིག་གྲོས་ཚོགས་སུ་གླེང་སློང་བྱུང་ཡོད་སྟབས། དེ་འདྲ་དངོས་ཡོད་ཡིན་ཚེ་སྐུ་ཕྱྭར་ཉེན་ཁ་ཡོད་པ་ཞིག་ཡིན་སྐོར་གླེང་སློང་བྱུང་སོང་བས། དེ་དང་འབྲེལ་ནས་བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་མཆོག་ནས་ལན་འདེབས་འདི་ལྟར་གནང་གསལ། ད་རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་ཡིན་ན་རེད། གསང་བའི་ལས་ཁང་ཡིན་ན་རེད། དམག་མིའི་ལས་ཁང་ཡིན་ན་རེད། ག་ས་ག་བ་ནས་བོད་འདི་རྩ་གཏོར་བཏང་ཡ་ཐབས་ཤེས་འཐེན་དང་འཐེན་བཞིན་པ་རེད། དེ་མ་ཟད་ང་ཚོ་གནད་ཡོད་མི་སྣ་བསླུ་ཁྲིད་བྱེད་ཡ་ད་དེ་ཐབས་ཤེས་འཐེན་དང་འཐེན་བཞིན་པ་རེད། ཁ་ཤས་ཤིག་བདེ་སྲུང་ལས་ཁང་གི་ཤེས་ཡ་སྒོ་ནས་ཁོ་ཚོ་ཐུག་ཡ་དེ་འདྲ་ཁ་ཤས་ཅིག་བྱུང་ཡོད། ཡིན་ན་ཡང་གང་ཟག་སྒེར་གྱི་ཐོག་ལ་ལན་དེ་གང་ང་བདེ་སྲུང་ལས་ཁང་ནང་ན་མེད་པའི་ཆ་ནས་ང་ད་ལྟ་རང་ཤེས་ཚོད་མི་འདུག་ཟེར། ཡིན་ནའང་ང་རང་གི་འབྲེལ་ཡོད་ལ་ཅིག་སྐད་ཆ་དྲིས་ནས་ཚོགས་ཐེངས་རྗེས་མ་ན་ག་རེ་ན་ཅིག་ང་རང་གིས་ཞུས་ཆོག་ཟེར། མ་གཞི་ནས་བོད་མིའི་སྒྲིག་འཛུགས་འདི་རྩ་གཏོར་བཏང་ཡ་ད་བོད་མིའི་སྒྲིག་འཛུགས་འདི་དཀྲུག་ཤིང་རྒྱག་ཡ་བོད་མིའི་སྒྲིག་འཛུགས་འདི་མེད་ཡ་བཟོ་ཡ་གི་རྐྱེན་ངན་དེ་འདྲ་བཏང་ཡོད་པའི་ཆ་ནས་ཁོ་ཚོ་མི་མང་པོ་ཞིག་བཏང་དང་བཏང་བཞིན་པ་རེད། དེ་གི་ང་ཚོ་དོ་སྣང་བྱས་དང་བྱེད་བཞིན་པ་ཡིན། ད་ནས་གཞུང་གིས་ང་ཚོ་དང་མཉམ་འབྲེལ་བྱས་ནས་དོ་སྣང་བྱས་དང་བྱེད་བཞིན་ཡིན། དེ་ཞུ་ཡ་ཡིན། གཞན་ཡང་སྔ་ལོའི་སྤྱི་ཟླ་10པའི་ཚེས་1ཉིན་གཙུག་ལག་ཁང་གི་ཉེ་འཁྲིས་སུ་དཔའ་བོ་དཔའ་མོའི་རྗེས་དྲན་རྡོ་རིང་མདུན་དུ་བོད་ནང་གི་ཞི་རྒོལ་དང་འབྲེལ་ནས་འགྲེམས་སྟོན་ཞིག་གི་སྐབས། རྒྱ་རིགས་བུད་མེད་ཞིག་གིས་བྱམས་བརྩེ་བཏོན་ནས་འགྲེམས་སྟོན་ལ་དོ་ཕོག་བཏང་མཁན་དེ་གོང་ས་མཆོག་གི་དྲུང་དུ་བཅར་བའི་སྐུ་པར་བཅས་པ་མཇལ་རྒྱུ་ཡོད་སྟབས། དེའི་ཐད་བདེ་སྲུང་ལས་ཁུངས་ནས་གང་གནང་ཡོད་མེད་བཀའ་འདྲི་ཞུས་སྐབས། སྐྱེས་མའི་ཕྱི་བསྒྲགས་པ་ཅིག་གི་སྒང་ལ་བབས་སོང་། དེ་སྒང་ལ་ང་ཚོ་དང་འབྲེལ་ཡོད་ཀྱི་སྔ་ས་ནས་དེ་ལ་དོ་སྣང་བྱས་དང་བྱེད་བཞིན་པ་རེད། ཡིན་ན་ཡང་ཁོ་ཆེད་ཤེས་པ་ཅིག་ཡིན་པའི་ཆ་ནས་དེ་སྔ་ན་སང་ཆེ་ཅིག་ག་འགྲོ་ཡ་དེ་ཚང་མ་གི་ཤེས་གསལ་རེད། ཡིན་ན་ཡང་དོན་དག་དེ་ཆགས་ཚར་ནས་ང་ཚོ་ཁོ་སང་ཆེ་རེ་བ་ན་བཏང་མེད། ཆ་ཆེ་ཕུལ་མེད། གཉིས་པ་དེ་ད་ལྟ་བར་དུ་འབྲེལ་ཡོད་ལ་འབོད་སྐུལ་བྱས་ནས་ད་ལྟ་བར་དུ་ད་རྒྱ་གར་ནང་ལ་ཁོ་རང་ཕལ་ཆེར་ཡོང་ཐུབ་ཀྱི་མེད་ཚོད་འདྲ་བོ་ཞིག་འདུག་དེ་ཞུ་ཡ་ཡིན། དེ་རིང་གྲོས་ཚོགས་སུ་གཞན་ཡང་དེང་སྐབས་དྲ་རྒྱའི་དུས་རབས་དེའི་ནང་མི་དངོས་སུ་ཡོང་ནས་དོ་ཕོག་གཏང་རྒྱུ་ཡོད་པ་བཞིན་དྲ་ལམ་ཐོག་ནས་ཀྱང་གནོད་འཚེ་སོགས་བཏང་ཐུབ་ཀྱི་ཡོད་པར་བརྟེན། ཨ་རི་དང་ཨོ་སི་ཁྲེ་ལི་ཡ་བཅས་པའི་རྒྱལ་ཁབ་ཚོས་སོ་སོའི་རྒྱལ་ཁབ་ཀྱི་བདེ་འཇགས་ལ་དམིགས་ནས་རྒྱ་ནག་གིས་བཟོ་སྐྲུན་བྱས་པའི་མཉེན་ཆས་ཝི་ཅེཊ་འམ་སྐད་འཕྲིན་ཞེས་པ་དེ་བདེ་སྲུང་ལྷན་ཁང་བཅས་པའི་འབྲེལ་ཡོད་ཚོས་བེད་སྤྱོད་བྱ་རྒྱུར་བཀག་འགོག་བྱ་གི་ཡོད་སྟབས། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་ཡང་ཝི་ཅེཊ་བེད་སྤྱོད་བྱ་མཁན་ཤུགས་ཆེ་ཡོད་པ་དག་ལ་དམིགས་བསལ་ལམ་སྟོན་དགོས་སྐོར་སོགས་ཞུ་མཁན་མང་པོ་བྱུང་སྟབས། བདེ་སྲུང་བཀའ་བློན་མཆོག་ནས་ད་བར་ངོ་དེབ་ཅེས་པའི་ནང་མིང་རྫུན་བཟོ་བྱས་ནས་བོད་པའི་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་30ལྷག་ར་འཕྲོད་བྱུང་ཡོད་པ་མ་ཟད། བོད་མིའི་སྒྲིག་འཛུགས་ངོས་ནས་ཀྱང་དྲ་རྒྱའི་བརྒྱུད་བདེ་སྲུང་ལ་དོ་ཕོག་གཏང་རྒྱུ་ཡོད་པ་བཅས་ལ་དམིགས་ནས། བདེ་སྲུང་གི་ལས་བྱེད་ཡོངས་ལ་སྐད་འཕྲིན་བེད་སྤྱོད་གནང་ཆོག་གི་ཡོད་མ་རེད་ཅེས་གསུངས་པ་དང་ཆབས་ཅིག། སྐད་འཕྲིན་གྱི་སྐོར་ལ་འབོད་སྐུལ་ཞུ་ཡ་ནང་བཞིན་ང་ཚོ་ངོ་མ་བཀའ་ཤག་གི་ཡིན་ན་འགྲིག་གི་རེད། ག་རེ་མང་གཙོ་དུས་ཆེན་ན་གཅིག་གི་སྒང་ང་ཚོ་སྐད་འཕྲིན་དུ་བེད་སྤྱོད་མ་བཏང་ན་ཡག་པོ་འདུག་ཟེར་ངོ་མ་ད་ག་རང་འབོད་སྐུལ་ཞུས་ཡོད། མ་འོངས་པ་ཡིན་ན་ཡང་དེ་སྐོར་ལ་སྐད་འཕྲིན་ད་དུ་མོ་དེ་སྒང་བེད་སྤྱོད་མ་བཏང་ཡ་ང་ཚོ་བཀའ་ཤག་ཡིན་ན་འགྲིག་གི་རེད། བདེ་སྲུང་ལས་ཁང་ན་འགྲིག་གི་རེད། ག་འདྲ་གོ་ཁྱབ་གཏོང་དགོས་ན་ང་ཚོ་གྲོས་བསྡུར་བྱས་ནས་འབོད་སྐུལ་ཞུ་དགོས་ན་ག་རེ་ན་བྱེད་ཆོག་གི་རེད་ཞུ་ཡ་ཡིན། དེ་རིང་གཞན་ཡང་བདེ་སྲུང་ལས་ཁུངས་ཀྱི་སྔོན་རྩིས་ལས་འཕྲོས་ནས་དེང་སྐབས་རྒྱ་གར་ནང་གནས་སྡོད་བོད་མི་ཚོར་སྐྱབས་བཅོལ་ལག་དེབ་དྲ་ཐོག་ཏུ་ཐོ་འགོད་གནང་རྒྱུར་དུས་ཚོད་ཚད་འཛིན་ཞིག་གི་ནང་ཚུད་ཚར་དགོས་པ་དེར་དཀའ་ངལ་འཕྲད་བཞིན་ཡོད་པ་ཞིག་དང་། གཞན་ཕྱི་སྐྱོད་ལག་འཁྱེར་བཟོ་རྒྱུ་དང་སྐྱབས་བཅོལ་ལག་དེབ་བཟོ་རྒྱུ། ཕྱི་སྐྱོད་སྐབས་ཐོན་པའི་ཆོག་མཆན་དང་བསྐྱར་དུ་ཕྱིར་རྒྱ་གར་ནང་འཛུལ་ཆོག་པའི་ཆོག་མཆན་བཅས་པ་ཞུ་རྒྱུར་དཀའ་ངལ་ཡོད་པ་བཅས་ཀྱང་གླེང་སློང་གནང་སོང་བས། བདེ་སྲུང་བཀའ་བློན་མཆོག་ནས་ཕྱི་སྐྱོད་ལག་འཁྱེར་དང་ཕྱིར་སྐྱོད་སྐབས་ཀྱི་དཀའ་ངལ་དག་སེལ་རྒྱུར་འབྲེལ་ཡོད་ལ་འབོད་སྐུལ་གནང་ཟིན་ཡོད་པ་མ་ཟད། དེའི་ཐད་གང་མགྱོགས་གྲུབ་འབྲས་ཤིག་ཐོན་རྒྱུ་ཡོད་སྐོར་གསུངས་སོང་ལ། སྐྱབས་བཅོལ་ལག་དེབ་དྲ་ཐོག་ཏུ་དེབ་སྐྱེལ་བྱ་རྒྱུའི་ཐད་དུ་ཡང་ཕྱི་ཟླ་9པའི་ཚེས་31བར་དུས་ཚོད་ཕར་འགྱངས་ཡོང་བའི་འབོད་སྐུལ་ཡང་ཞུས་ཟིན་ཞེས་གསུངས་སོང་། དེ་རིང་གྲོས་ཚོགས་སུ་གཞན་ཡང་སྐར་རྟགས་ཅན་གྱི་དྲི་བ་ཞིག་དང་ཕྱི་དྲིལ་ཁྱབ་ཁོངས་སྐུ་ཚབ་དོན་གཅོད་ཀྱི་ལོ་འཁོར་སྔོན་རྩིས་བཅས་པའི་ཐད་ལ་བགྲོ་གླེང་གནང་བཞིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀས་རྒྱ་གར་དང་རྒྱ་ནག་གཉིས་ཀས་ཕྱིར་ཚོང་བྱེད་མཁན་གྱི་བཟོ་ལས་པར་གུན་གསབ་སྤྲོད་པ་ཤེས་རྟོགས་བྱུང་བའི་རྗེས། ལྕགས་ཤོག་མཐའ་སྒྲིལ་ཅན་ཚད་མེད་གཏོང་བར་ཁྲལ་འགེལ་རྒྱུ་ཐག་གཅོད་བྱས་ཡོད་པའི་སྐོར་བློ་བཟང་བསྟན་པ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཟླ་བ་འདིའི་འགོ་སྟོད་དུ་སྲིད་འཛིན་ཌོ་ནལ་ཁྲམ་གྱིས་ལྕགས་དང་ཧ་ཡང་ནང་འདྲེན་བྱེད་རྒྱུ་སྒོ་ཁྲལ་10000འགེལ་རྒྱུ་དང་། དྲང་པོ་མེད་པའི་ཚོང་ལས་ལ་སྒོ་ཁྲལ་བཀལ་ཏེ། ཨ་མི་རི་ཀའི་བཟོ་ལས་ཁང་ཚོའི་ཚོང་ལས་ཡར་རྒྱས་གཏོང་རྒྱུར་ལག་ལེན་མ་བསྟར་ཐབས་མེད་ཡིན་པ་གསུངས་པའི་སྟབས་ཀྱིས། འཛམ་གླིང་ཁྱོན་ཡོངས་ནས་ཚོང་འབྲེལ་གྱི་ཟིང་ཆ་ལངས་པར་ཞེད་སྣང་དགོས་པར་གྱུར་བ་རེད། ཨ་མི་རི་ཀའི་ཚོང་དོན་ལས་ཁུངས་ཀྱིས་ཁ་ས་གཞུང་འབྲེལ་གྱི་གསལ་བསྒྲགས་སྤེལ་བའི་ནང་། རྒྱ་ནག་དང་རྒྱ་གར་གཉིས་ནས་དྭངས་ལྕགས་ལྷད་མེད་མཐའ་སྒྲིལ་ཅན་ཨ་མི་རི་ཀའི་ནང་བརྒྱ་ཆ་257དང་བཅུ་ཟུར་11བྱས་ཏེ་འཚོང་བ་དང་། དངོས་གཞིའི་མ་གནས་ལས་བརྒྱ་ཆ་18དང་བཅུ་ཟུར་10དམའ་བ་ཡོད་པ་རེད། སྤྱི་ལོ་2016ལོར་རྒྱ་གར་དང་རྒྱ་ནག་གཉིས་ནས་དྭངས་ལྕགས་ལྷད་མེད་མཐའ་སྒྲིལ་ཅན་ནང་འདྲེན་བྱས་པའི་ཁོངས་སུ། རྒྱ་ནག་ནས་ཨ་སྒོར་ས་ཡ་16དང་འབུམ་3། རྒྱ་གར་ནས་ཨ་སྒོར་ས་ཡ་32དང་འབུམ་1གནས་པ་ནང་འདྲེན་དང་། ཨ་མི་རི་ཀའི་ཊེག་སི་མངའ་སྡེའི་གྲོང་ཁྱེར་ཧིའུ་སི་ཊོན་ན་ཡོད་པའི་ ཨ་མི་རི་ཀའི་མཐའ་སྒྲིལ་ལྕགས་བཟོ་ལས་ཟུང་འབྲེལ་ཁང་ཁ་ཤས་ཀྱིས་སྙན་ཞུ་བཏང་བར་གཞིགས་པའི་ཚོང་དོན་ལས་ཁུངས་ནས་ཞིབ་འཇུག་བྱས་པ་དང་། ཚོང་དོན་ཁང་གི་དྲུང་ཆེ་ཝུལ་བར་རོ་སི་གིས་ཕྱི་རྒྱལ་གྱི་གཞུང་ཁག་ནས་གུན་གསབ་སྤྲད་དེ་ཨ་མི་རི་ཀའི་ནང་ཡོ་བྱད་ཁྱོན་ཆེ་གཏོང་བཅུག་ན་ཡང་། ང་ཚོས་རྒྱལ་ནང་གི་ཚོང་ལས་རྩ་མེད་བཟོ་བར་བལྟས་ནས་སྡོད་རྒྱུ་མིན་པ་དང་། ཆབ་སྲིད་འཛིན་སྐྱོང་ཁང་ནས་དྲང་པོ་དང་ཁ་གསལ་ཐོག་ཨ་མི་རི་ཀའི་བཟོ་རིགས་ཁག་གི་ཚོང་ལས་དང་ལས་ཀ་སྐྱོབ་ཐབས་བྱེད་པ་བཞིན་དངོས་འབྲེལ་ག་འདྲ་ཡོང་མིན་ཞིབ་རྟོག་བྱེད་མུས་ཡིན་པ་རེད། ཡང་གཞུང་འབྲེལ་གྱི་གསལ་བསྒྲགས་ནང་། སྤྱི་ལོ་2017ལོའི་ཟླ་བ་དང་པོའི་ཚེས་20ནས་2018ལོའི་ཟླ་བ་གསུམ་པའི་ཚེས་20བར། ཚོང་དོན་ལས་ཁུངས་ཀྱིས་དངོས་ཟོག་ཚད་མེད་གཏོང་བ་ཁག་102ལ་ཞིབ་འཇུག་བྱས་པའི་སྐབས། སྤྱི་ལོ་2016ལོའི་ཟླ་བ་དང་པོ་ནས་2017ལོའི་ཟླ་བ་གསུམ་པ་བར་བརྒྱ་ཆ་99འཕར་བར་གསལ་རྟོགས་བྱུང་ཡོད་པ་རེད། དངོས་ཟོག་ཚད་མེད་གཏོང་བ་འགོག་རྒྱུའི་ཁྲིམས་གཞི་ནས་ཨ་མི་རི་ཀའི་ཚོང་རིགས་དང་ལས་མིས་རྒྱལ་སྤྱིའི་སྒྲིག་གཞི་དང་མཐུན་པའི་དངོས་ཟོག་ནང་འདྲེན་གྱི་རིན་གོང་ནས་གནོད་སྐྱོན་གཏོང་བར་ཞུ་གཏུག་བྱེད་ཆོག་པ་ཡིན་ཞིང་། ད་ལྟའི་ཆར་ཚོང་དོན་ལས་ཁུངས་ཀྱིས་དངོས་ཟོག་ཚད་མེད་གཏོང་བར་ཁྲལ་འགེལ་རྒྱུ་ཁག་428ཡོད་པ་དང་། སྤྱི་ལོ་2018ལོའི་ཟླ་བ་དྲུག་པའི་ཚེས་5བར་ཞིབ་འཇུག་བྱས་པའི་མཐའ་སྡོམ་གྲུབ་འབྲས་ཇི་བྱུང་གསལ་བསྒྲགས་བྱེད་འཆར་ཡོད་པ་རེད། ཡིན་ནའི་ད་བར་ཞིབ་འཇུག་བྱས་པར་གཞིགས་པའི་ཚོང་དོན་ལས་ཁུངས་ཀྱིས་ཨ་མི་རི་ཀའི་ས་མཚམས་ཉེན་སྲུང་ཁང་གིས་རྒྱ་ནག་དང་རྒྱ་གར་ནས་གཏོང་བའི་དྭངས་ལྕགས་ལྷད་མེད་ཐག་སྒྲིལ་ཅན་ལ་སོགས་པར་སྒོ་ཁྲལ་འུར་རྐྱང་གཅོད་འཇུག་དགོས་པར་བཀའ་གཏོང་གི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐའེ་ཝན་གྱི་མི་སེར་དམངས་གཙོ་དོན་གཉེར་བ་ལི་མིང་ཅི་རྒྱ་ནག་གཞུང་གིས་འཛིན་བཟུང་གིས་བཙོན་འཇུག་བྱས་ཏེ་ལོ་གཅིག་འཁོར་གྱི་ཡོད་སྟབས། ཟླ་བ་འདིའི་ཚེས་19རེས་གཟའ་ཟླ་བའི་ཉིན་ཐའེ་ཝན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ཁོང་གློད་གྲོལ་གཏོང་ཐབས་སུ་དམིགས་པའི་ཞུ་སྐུལ་གྱི་ལས་འགུལ་རྒྱ་ཆེ་སྤེལ་ཡོད་པ་དང་། ཕྱོགས་མཚུངས་ཐའེ་ཝན་གྱི་རྒྱ་ནག་སྐམ་སའི་ལས་དོན་ཁང་གིས་ཀྱང་རྒྱ་ནག་ལ་ལི་གང་མགྱོགས་གློད་གྲོལ་གཏོང་དགོས་པ་མ་ཟད། ཁོང་གི་བཟའ་ཟླ་བཙོན་ཁང་དུ་ཐུག་འཕྲད་བྱེད་པར་གཏོང་དགོས་པའི་ནན་སྐུལ་བྱས་ཡོད་པའི་སྐོར། གསར་འགྱུར་བརྒྱུད་ལམ་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་པད་མ་མཁས་གྲུབ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། སྤྱི་ཟླ་གསུམ་པའི་ཚེས་པ་19རེས་གཟའ་ཟླ་བའི་ཉིན་མོ་དེ་ནི། ཐའེ་ཝན་གྱི་དམངས་གཙོ་དོན་གཉེར་བ་ལི་མིང་ཅི་རྒྱ་ནག་ལ་བསྐྱོད་པའི་སྐབས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ། སྲིད་དབང་མགོ་རྟིང་སློག་རྒྱུའི་བྱ་སྤྱོད་སྤེལ་བ་ཟེར་བའི་ཉེས་འཛུགས་བྱས་ནས་བཙོན་འཇུག་བྱས་པའི་གནས་ཚུལ་བྱུང་སྟེ་ལོ་གཅིག་འཁོར་གྱི་ཡོད་སྟབས། དེ་ཉིན་ཐའེ་ཝན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་གནས་ཚུལ་དེ་ལ་དྲན་གསོ་བྱས་ཏེ། ཁོང་འཕྲལ་དུ་གློད་གྲོལ་གཏོང་དགོས་པའི་ཞུ་སྐུལ་གྱི་ལས་འགུལ་རྒྱ་ཆེ་ཞིག་སྤེལ་ཡོད་པ་དང་། ཕྱོགས་མཚུངས་ཐའེ་ཝན་གྱི་རྒྱ་ནག་སྐམ་སའི་ལས་དོན་ཁང་གིས་ཀྱང་གནས་ཚུལ་དེ་ལ་དྲན་གསོ་བྱས་ཏེ། རྒྱ་ནག་གཞུང་ལ་ལི་གང་མགྱོགས་གློད་གྲོལ་གཏོང་དགོས་པ་མ་ཟད། ཁོང་གི་བཟའ་ཟླ་ལི་ཅིང་ཡུ་ལ་རང་གི་ཟླ་བོ་ཐུག་འཕྲད་བྱ་རྒྱུའི་ཐོབ་ཐང་སྤྲོད་དགོས་པ་ཡིན་ཞེས་ནན་སྐུལ་གནང་ཡོད་པ་རེད། དེ་ཡང་ཐའེ་ཝན་གྱི་གསར་འགྱུར་ལས་ཁང་ཁག་གིས་ཚེས་20ཉིན་གནས་ཚུལ་སྤེལ་གསལ་ལྟར་ན། རེས་གཟའ་ཟླ་བའི་སྔ་དྲོ་ཐའེ་ཝན་གྱི་རྒྱ་ནག་སྐམ་སའི་ལས་དོན་ཁང་གི་བློན་ཆེན་གསར་པ་ཁྲེན་མིང་ཏོང་གིས་ལས་འཁུར་དངོས་སུ་བཞེས་འགོ་ཚུགས་ཡོད་པ་དང་། ཁོང་ནི་མཚོ་འགག་ཕྱོགས་གཉིས་ཀྱི་འབྲེལ་བའི་ཐད་མཁྱེན་རྟོགས་ཡག་པོ་ཡོད་མཁན་གྱི་ཤེས་ཡོན་ཅན་ཞིག་ཡིན་པ་མ་ཟད། རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོ་དང་ཡང་འབྲེལ་བ་གང་འཚམ་ཉེ་པོ་ཡོད་མཁན་ཞིག་ཀྱང་ཡིན་ཞིང་། ཁོང་གི་ལས་ཁུངས་ཀྱིས་དེ་ཉིན་ཕྱི་དྲོ་བསྒྲགས་གཏམ་ཞིག་སྤེལ་ཏེ། ཐའེ་ཝན་གྱི་ཡུལ་མི་ལི་རྒྱ་ནག་གཞུང་གིས་དོ་དམ་བཙོན་འཇུག་མུ་མཐུད་བྱེད་བཞིན་པའི་ཐད་བློ་འཚབ་ཆེན་པོ་ཡོད་ལུགས་འགྲེལ་བརྗོད་གནང་ཡོད་པ་རེད། བསྒྲགས་གཏམ་དེ་ནང་མུ་མཐུད་དེ། བཙོན་འཇུག་བྱ་རྒྱུ་དེ་རང་དབང་དང་དམངས་གཙོ་དྲང་བདེན་གྱི་དོན་དུ་འཐབ་རྩོད་བྱེད་པའི་མིའི་བསམ་བློ་དང་རེ་འདུན་བཀག་འགོག་བྱེད་ཐུབ་ཀྱི་མ་རེད། རང་གི་བཅོས་བསྒྱུར་ལས་དོན་ལ་གྲུབ་འབྲས་སོན་དགོས་ཀྱི་ཡོད་པ་ཡིན་ན། རྒྱ་ནག་གཞུང་གིས་ངེས་པར་དུ་བསམ་ཚུལ་དང་ལྟ་ཚུལ་འདྲ་མིན་ཡོད་པར་ངོས་འཛིན་དང་དང་ལེན་བྱེད་དགོས་པ་དང་། དེ་ལྟར་བྱེད་འགོ་མ་ཚུགས་པའི་བར་དུ་བཅོས་བསྒྱུར་ཡོང་ཡས་ཡོད་མ་རེད། དེ་འདྲ་སོང་ཙང་ལི་མིང་ཅི་བཙོན་གྲོལ་གཏོང་རྒྱུ་དེ་ནི་རྒྱ་ནག་གིས་ལག་བསྟར་བྱེད་པའི་བཅོས་བསྒྱུར་ལས་དོན་ལ་ཤུགས་སྣོན་ཐེབས་རྒྱུར་གལ་ཆེའི་གོམ་གང་མདུན་སྤོས་བྱས་པ་ཞིག་མཚོན་གྱི་རེད་ཅེས་བརྗོད་ཡོད་པ་རེད། དེའི་བར་ན་ཐའེ་ཝན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བཅུ་གྲངས་ཤིག་གི་ལས་འགུལ་བ་རྣམས་གཟའ་ཟླ་བའི་ཉིན་སྲིད་འཛིན་གྱི་ཕོ་བྲང་གི་མདུན་དུ་འདུ་འཛོམས་བྱས་ཏེ། ལི་མིང་ཅིང་གི་གནད་དོན་གྱི་ཐད་སྲིད་འཛིན་ལྕམ་ཚའེ་ཨིང་ཝེན་གཞུང་གིས་དོ་ཁུར་ཆེ་ཙམ་ཞིག་གནང་སྟེ། ཕྱིས་འབྱུང་ཐའེ་ཝན་གྱི་ཡུལ་མིར་འདི་འདྲའི་གནས་ཚུལ་ཡང་བསྐྱར་མི་འབྱུང་སྔོན་འགོག་བྱ་རྒྱུའི་ཆེད་དུ། རྒྱལ་སྤྱིའི་སྤྱི་ཚོགས་དང་མཉམ་འབྲེལ་གྱི་ཐོག་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པ་ཡིན་ཞེས་འབོད་སྐུལ་བྱས་པ་དང་སྦྲགས། ང་ཚོ་ད་རིང་འདི་གར་འདུ་འཛོམས་བྱེད་དགོས་དོན་གཙོ་བོ་ནི། སྲིད་འཛིན་ཚའེ་ལ་ཡོངས་གྲགས་ཀྱི་ཞུ་ཡིག་ཅིག་འབུལ་རྒྱུའི་ཆེད་དུ་ཡིན། ལི་མིང་ཅི་ཡིས་རང་གི་གཏམ་བརྗོད་རང་དབང་གི་ཐོབ་ཐང་ལོངས་སུ་སྤྱད་པར་བརྟེན་ནས། ཁོང་ལ་ཁྲིམས་ཆད་བཏང་བ་དེ་ནི་ཤིན་ཏུ་ནས་མ་འོས་མ་འཚམས་པ་ཞིག་རེད་ཅེས་ངོ་རྒོལ་གྱི་ལས་འགུལ་དེ་ནང་ཞུགས་པའི་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་སྤྱི་ཁྱབ་དྲུང་ཆེ་ཅི་དབྱི་ལིང་གིས་བརྗོད་འདུག་པ་དང་། ཁོང་ཚོས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ལས་ཁུངས་ཁག་ལ་ཡང་ཞུ་གཏུག་གི་ལས་འགུལ་མང་པོ་ཞིག་སྤེལ་བཞིན་པ་ཡིན་འདུག། ལི་མིང་ཅི་ནི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་བཅས་ཀྱི་ཐད་སྤྱི་ཚོགས་དྲ་རྒྱའི་ཐོག་གནས་ཚུལ་བྲིས་འགོད་བྱེད་མཁན་དང་། གཏམ་བཤད་སྤེལ་མཁན་གྱི་དམངས་གཙོ་དོན་གཉེར་བ་ཞིག་ཡིན་ཞིང་། ཁོང་ཕྱི་ལོ་2017ལོའི་ཟླ་བ་3པའི་ཚེས་19ཉིན་རྒྱ་ནག་ནང་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། རྗེས་སུ་རྒྱ་ནག་གཞུང་གིས་ཁོང་འཛིན་བཟུང་བྱས་པ་ཡིན་ལུགས་བརྗོད་པ་དང་འབྲེལ། ཁོང་ལ་སྲིད་དབང་མགོ་རྟིང་སློག་རྩིས་བྱས་པའི་ཉེས་འཛུགས་ཀྱི་ཐད་ཁྲིམས་བཤེར་བྱ་རྒྱུ་ཡིན་ཞེས་བཤད་ཡོད་པ་རེད། དེ་ནས་ཁྲིམས་བཤེར་ཟེར་བ་བྱས་ཏེ་ལོ་དེའི་སྤྱི་ཟླ་11པའི་ཚེས་པ་28ཀྱི་ཉིན་ཁོང་ལ་ལོ་5བཙོན་འཇུག་བྱ་རྒྱུ་མ་ཟད། ལོ་2ཆབ་སྲིད་ཀྱི་ཁེ་དབང་འཕྲོག་པ་བཅས་ཀྱི་བཅད་ཁྲ་བཏང་སྟེ། ད་ལྟ་བཙོན་འཇུག་འོག་ཡོད་མུས་ཡིན་ཞིང་། ཁོང་གི་བཟའ་ཟླ་ལ་ཁོང་དང་ཐུག་འཕྲད་བྱ་རྒྱུའི་གོ་སྐབས་གཅིག་ཀྱང་སྤྲད་མེད་པའི་ཐོག་སྦྲག་ཐོག་ཏུ་གོ་དངོས་བསྐུར་བ་རྣམས་ཀྱང་ཕྱིར་སློག་སྟེ་མ་སྤྲད་པ་སོགས་བྱས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་རྒྱ་རིགས་དམངས་གཙོ་ལས་འགུལ་བ་ཡང་ཅན་ལི་ཡིས་གཏམ་བཤད་བྱེད་རྒྱུའི་གོ་སྐབས་ཐོབ་སྐབས། རྒྱ་ནག་དམར་ཤོག་ཚོགས་པས་རྒྱལ་ཚོགས་སུ་རྒྱ་ནག་གི་སྐུ་ཚབ་བྱེད་རྒྱུའི་ཐོབ་ཐང་སྐོར་དྲི་བ་བཏང་བ་དང་། ཤིན་ཅང་དང་བོད་ལ་དྲག་གནོན་བྱེད་བཞིན་པའི་སྐོར་གླེང་སློང་བྱས་ཀྱང་། རྒྱ་ནག་གི་ཕྱི་འབྲེལ་མི་སྣས་བར་དུ་འཛུལ་ཏེ་གཏམ་བཤད་བྱེད་རྒྱུར་ཚོད་འཛིན་བྱས་ཡོད་པའི་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། I would like to now request United Nations Watch to take the floor. 主席先生，我是。 Mr. President, I'm Yang Jianli from China. ཨ་མི་རི་ཀར་གནས་སྡོད་རྒྱ་རིགས་དམངས་གཙོ་ལས་འགུལ་བ་འབུམ་རམས་པ་ཡང་ཅི་ལི་ལ་གཟའ་མིག་དམར་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝ་རུ་འཚོགས་བཞིན་པ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་གཏམ་བཤད་བྱས་སྐབས། ཁོང་གིས་རྒྱལ་ཚོགས་སུ་རྒྱ་ནག་དམར་ཤོག་ཚོགས་པས་རྒྱ་ནག་གི་སྐུ་ཚབ་བྱེད་རྒྱུའི་ཐོབ་ཐང་ཇི་ལྟར་ཡོད་པའི་སྐོར་དྲི་བ་བཏང་སྟེ། སྐར་ཆ་ཁ་ཤས་ལས་སོང་མེད་པའི་མཚམས་སུ། རྒྱ་ནག་གཞུང་གི་ཕྱི་འབྲེལ་མི་སྣས་བཀག་ཐབས་བྱས་འདུག། The Chinese delegation has reason to believe that the capacity of this person, speaker, མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ལེན་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ལྟ་རྟོག་ཚོགས་པ་ཞེས་པས་རྒྱ་རིགས་དམངས་གཙོ་ལས་འགུལ་བ་འབུམ་རམས་པ་ཡང་ཅི་ལི་མགྲོན་འབོད་བྱས་པར་བརྟེན། འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་གཏམ་བཤད་བྱས་ཐུབ་ཡོད། འོན་ཀྱང་གཏམ་བཤད་གནང་རིང་རྒྱ་ནག་ཕྱི་འབྲེལ་མི་སྣ་ཁྲེན་ཁྲེང་གིས་བར་ལ་འཛུལ་ཏེ། And this has seriously affected the reputation seriously of the council and should be firmly opposed to. ཡང་ཅི་ལི་ཡིས་བར་ལ་འཛུལ་ཏེ་ལྷན་ཚོགས་ཀྱི་ཆེ་མཐོང་ལ་གནོད་པ་ཚབས་ཆེན་བསྐྱལ་ཡོད་པ་དང་། དེ་ནི་མཐའ་གཅིག་ཏུ་དགག་པ་རྒྱག་དགོས་ཞེས་བརྗོད་འདུག། འོན་ཀྱང་འབུམ་རམས་པ་ཡང་ཅིན་ལི་ཡིས་རྒྱ་ནག་གི་དེང་རབས་ལོ་རྒྱུས་ཏེ། མདུན་མཆོང་ཆེན་མོ་དང་། རིག་གནས་གསར་བརྗེ། ཧྥ་ལུང་གོང་སྒོམ་ཉམས་ལེན་པའི་དཀའ་ངལ་དང་དམངས་གཙོའི་ལས་འགུལ་གྱི་རྐྱེན་གྱིས་མི་ས་ཡ་མང་པོ་ཤི་བའི་སྐོར་གླེང་འདུག། དེ་ནས་སླར་ཡང་རྒྱ་ནག་ཕྱི་འབྲེལ་མི་སྣས་བར་ལ་འཛུལ་ཏེ་ལྷན་ཚོགས་ཀྱི་ཚོགས་གཙོས་ཡང་ཅིན་ལིའི་སྐད་ཆ་བཤད་རྒྱུ་བཀག་སྡོམ་དགོས་པའི་རེ་སྐུལ་ཞུས་ཡོད་ཀྱང་། དམངས་གཙོ་ལས་འགུལ་བ་ཡང་ཅིན་ལི་ཡིས་མུ་མཐུད་ནས། 使中国走 So that China will return to the road of personal dictatorship and also to control speech and cracking down on activists and on churches in Xinjiang, on Tibet and དུས་ཚོད་ཐུང་ངུ་ལས་མེད་པའི་གཏམ་བཤད་བྱས་སྐབས། རྒྱ་ནག་གཞུང་དབང་ཆ་གཅིག་སྡུད་ལམ་ལུགས་ལ་ཕྱིར་ལོག་བྱས་ཏེ། ཤིན་ཅང་དང་བོད་ནང་སྨྲ་བརྗོད་རང་དབང་ལ་ཚོད་འཛིན་དང་ལས་འགུལ་བར་དྲག་གནོན་བྱེད་རྒྱུ་རེད་ཅེས་བརྗོད་འདུག། རྒྱ་ནག་གི་ཕྱི་འབྲེལ་མི་སྣས་ཡང་གིས་ལྷན་ཚོགས་ཀྱི་བརྗོད་གཞི་དང་འབྲེལ་བ་མེད་པ་བཤད་བཞིན་ཡོད་རེད་ཅེས་བརྗོད་ཡོད། ཕྱོགས་གཉིས་ཀས་རྒྱ་སྐད་ཐོག་བཤད་པ་དང་དབྱིན་ཇིའི་སྐད་ཀྱི་ནང་སྐད་སྒྱུར་བྱས་འདུག། རྒྱ་རིགས་དམངས་གཙོ་ལས་འགུལ་བ་ཡང་ཅི་ལི་ནི་ཕྱི་ལོ་1989་ལོའི་གནམ་བདེ་སྒོ་མོར་དམངས་གཙོའི་ལས་འགུལ་དུ་ཞུགས་པའི་རྐྱེན་གྱིས་རྒྱ་ནག་གི་བཙོན་ཁང་དུ་ལོ་5་རིང་མྱངས་ཡོད། ཁོང་ནི་རྒྱ་རིགས་ཐོབ་ཐང་རྩོད་ལེན་པ་གྲགས་ཅན་ཞིག་ཡིན་ལ། མི་སེར་གསར་པའི་ལས་འགུལ་ཞེས་པའི་ཚོགས་པ་བཙུགས་པ་བརྒྱུད་ལས་འགུལ་སྤེལ་བ་མ་ཟད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གུས་ཞབས་བྱེད་མཁན་གྱི་རྒྱ་རིགས་བོད་དོན་རྒྱབ་སྐྱོར་བ་ཞིག་ཡིན་པ་རེད། རྣམ་པ་ཚོས་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཛམ་གླིང་གི་ནང་ལ་ཕྱི་ལོ་2150་ཐམ་པ་ནང་ཚུན་དུ། མི་དམངས་ཐེར་འབུམ་5་ཙམ་ལ་ཆུ་དཀོན་པའི་དཀའ་ངལ་འཕྲད་རྒྱུ་ཡིན་པ་གསལ་བ། སྙན་ཐོ་དེའི་ནང་དོན་སྐོར་ལ་ཀུན་བཟང་སྒྲོལ་མ་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། དེང་སྐབས་འཛམ་གླིང་གི་གནམ་གཤིས་འགྱུར་ལྡོག་ཧ་ཅང་མྱུར་པོ་འགྲོ་གི་ཡོད་པ་དང་། དེ་བཞིན་མིའི་དགོས་མཁོའི་རིགས་ཧ་ཅང་མང་དུ་ཕྱིན་པ་སོགས་ཀྱི་རྐྱེན་གྱིས། ཁོར་ཡུག་འབག་བཙོག་ཆགས་པ་བཅས་ལ་བརྟེན་ནས། འབྱུང་འགྱུར་ཕྱི་ལོ་2150་ཐམ་པའི་ནང་ཚུད་དུ། འཛམ་གླིང་གི་མི་འབོར་ཐེར་འབུམ་5་ཙམ་ཞིག་ལ་ཆུ་མི་འདང་པའི་དཀའ་ངལ་ཚབས་ཆེ་འཕྲད་རྒྱུ་ཡིན་ལུགས། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ཆེད་ལས་མཁས་པ་ཚོས་ཞིབ་འཇུག་རྒྱ་ཆེ་ཞིག་གནང་སྟེ་ཕྱོགས་བསྡོམས་གནང་པའི་སྙན་ཐོའི་ནང་གསལ་སྟོན་གནང་ཡོད་པ་རེད། དེ་ཡང་འཛམ་གླིང་གི་གཙང་པོ་དང་། མཚོ་དང་མཚེའུ། བཞའ་ཚན་ཅན་གྱི་ས་གཞི། དེ་བཞིན་ཆུ་མཛོད་ཀྱི་རིགས་སོགས་མི་སྐམ་སྔོན་འགོག་བྱ་རྒྱུའི་ཐབས་ཤེས་ཤིག་ལག་བསྟར་མ་བྱས་པ་ཡིན་ན། འཛམ་གླིང་གི་ནང་འཁྲུག་རྩོད་དང་། སྲིད་པའི་དཔལ་ཡོན་ལྡན་པའི་རྒྱལ་ཁབ་ཁག་ལ་ཉེན་ཁ་ཧ་ཅང་ཆེན་པོ་ཡོང་རྒྱུ་ཡིན་པ་གསལ་སྟོན་གནང་ཡོད་པ་རེད། དེ་བཞིན་སྙན་ཐོའི་ནང་འཛམ་གླིང་གི་སྲིད་གཞུང་ཁག་གིས་སོ་སོའི་གྲོང་ཁྱེར་ཁག་གི་ནང་ཚལ་ཤིང་དང་མེ་ཏོག་ལྡུམ་ར་སོགས་གང་མང་འདེབས་ལས་བྱ་རྒྱུ་དང་། དེ་བཞིན་གྲོང་གསེབ་ཁག་གི་ནང་ས་ཞིང་འདེབས་ལས་རྒྱུན་བསྲིངས་ནས་བྱ་རྒྱུ་བཅས་ཀྱི་ཆེད་དུ་མ་རྩ་མང་ཙམ་འཛུགས་འཇོག་བྱས་ཏེ་ཆུ་འཛིན་སྐྱོང་བྱས་པ་ཡིན་ན། ཧ་ཅང་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་པའི་སློབ་སྟོན་ཡང་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་སྙན་ཐོའི་ནང་མུ་མཐུད་ནས་འཁོད་གསལ་ལ་གཞིགས་ན། འཛམ་གླིང་གི་མི་འབོར་འཕེལ་རྒྱས་འགྲོ་གི་ཡོད་པ་དང་། མིའི་ལོངས་སུ་སྤྱོད་པའི་བྱ་གཞག་རིགས་ལ་ཡང་འགྱུར་བ་འགྲོ་གི་ཡོད་པ། དེ་བཞིན་འཛུགས་སྐྲུན་འཕེལ་རྒྱས་འགྲོ་གི་ཡོད་པ་བཅས་ལ་བརྟེན་ནས། ཆུ་མཁོ་འདོན་བྱེད་ཤུགས་ཆེ་རུ་འགྲོ་གི་ཡོད་ཅིང་། ལོ་རེར་ཆུའི་དགོས་མཁོ་1%་ཀྱིས་ཡར་འཕར་འགྲོ་གི་ཡོད་པ་དང་། གནམ་གཤིས་འགྱུར་ལྡོག་འགྲོ་གི་ཡོད་པ། དེ་བཞིན་ཁོར་ཡུག་འབག་བཙོག་ཆགས་ཀྱི་ཡོད་པ་སོགས་ཀྱི་ཉེན་ཁ་ཡོད་ཅིང་། ད་ལྟ་བར་དུ་རྒྱལ་ཁབ་ཕལ་ཆེ་བས་སྲོལ་རྒྱུན་ལྟར་མིས་བཟོས་པའི་ཆུ་མཛོད་དང་། ཞིང་ཆུ་འདྲེན་གཏོང་ལ་སོགས་པའི་ལམ་ལུགས་ལ་བརྟེན་ནས་ཆུ་འཛིན་སྐྱོང་བྱས་ཡོད་ཅིང་། འཛམ་གླིང་ནང་ཁོར་ཡུག་ལ་མི་གནོད་པའི་ཐོག་ནས་ཆུ་འཛིན་སྐྱོང་བྱ་རྒྱུའི་ལས་གཞི་ལ་མ་རྩ་དེ་ཙམ་མང་པོ་འཛུགས་འཇོག་བྱས་མེད་ལུགས། གོང་ཞུས་མཉམ་འབྲེལ་རྒྱལ་ཚོགས་ཀྱི་སྙན་ཐོ་འདོན་སྤེལ་གནང་མཁན་གྲས་སུ་ཡོད་པ་སྐུ་ཞབས་སི་ཊི་ཕེན་ཨུ་ལན་བུརག་གིས་གསུངས་ཡོད་པ་རེད། དེ་ཡང་ཁོང་གིས། Green solutions can meet several water management objectives at the same time, improving water quality, but also reducing floods. ཁོར་ཡུག་སྲུང་སྐྱོབ་བྱས་པའི་ཐོག་ནས་ཆུ་འཛིན་སྐྱོང་བྱས་པ་ཡིན་ན། དེས་ཆུ་འཛིན་སྐྱོང་བྱ་རྒྱུའི་ལས་དོན་ཡར་རྒྱས་འགྲོ་རྒྱུ་ཡིན་པ་མ་ཟད། ཆུ་ལོག་རྒྱག་པའམ། ཡང་ན་ཐན་པ་བསྟན་པ་སོགས་ཀྱི་གནོད་ཚབས་ཉུང་དུ་འགྲོ་རྒྱུ་ཡིན་པ་སོགས་ཀྱི་ཁེ་ཕན་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་ཁོང་གིས་ཁོར་ཡུག་སྲུང་སྐྱོབ་བྱས་པའི་ཐོག་ནས་ཆུ་འཛིན་སྐྱོང་བྱས་པའི་ཕན་ཐོགས་དང་དགེ་མཚན་གཞན་ཁག་ནི། ནགས་ཚལ་གསོག་འཇོག་བྱ་ཐུབ་རྒྱུ་དང་། དེ་བཞིན་མང་ཚོགས་སྤྱི་དང་ལྷག་པར་དུ་གྲོང་གསེབ་ཁག་གི་ནང་མི་མང་ལ་ལས་ཀ་མང་བ་སྤྲོད་ཐུབ་པ། དེ་བཞིན་འཛམ་གླིང་གི་སྣོད་བཅུད་གཉིས་ཀར་ཕན་ཐོགས་ཆེན་པོ་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་རིག་དང་རིག་གཞུང་ཚན་རིག་སྡེ་ཚན་གྱི་དམིགས་ཡུལ་གཙོ་བོ་ནི། ཆུ་རགས་ལ་སོགས་པ་བརྒྱབ་པའི་རྒྱུན་སྲོལ་གྱི་ཆུ་འཛིན་སྐྱོང་བྱེད་པའི་ཐབས་ལམ་དེ་མེད་པ་བཟོ་རྒྱུའི་དམིགས་ཡུལ་བཟུང་གི་མེད་པ་དང་། འོན་ཀྱང་མིས་བཟོས་པའི་ལམ་སྲོལ་དེ་དང་རང་བྱུང་ཁོར་ཡུག་གཉིས་ཁོད་སྙོམས་པོའི་ཐོག་ནས་འགྲོ་དགོས་ཀྱི་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། ས་གནས་འགའ་ཤས་ཀྱི་ནང་དེ་ལྟ་བུ་འགོ་འཛུགས་བྱེད་ཀྱི་ཡོད་ཅིང་། དཔེར་ན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་ལོ་ལྟར་ཆུ་བདག་འཛིན་དང་སྲུང་སྐྱོབ་བྱ་ཕྱོགས་ཀྱི་ལས་དོན་སྤེལ་བའི་རྐྱེན་གྱིས། ཨ་སྒོར་ས་ཡ་མང་པོ་གསོག་འཇོག་བྱས་ཐུབ་ཡོད་པ་རེད། དེ་བཞིན་རྒྱ་ནག་གི་གྲོང་ཁྱེར་ཁག་གི་ནང་ཆར་ཆུ་བསགས་ཏེ་བསྐྱར་དུ་བེད་སྤྱོད་བྱ་རྒྱུའི་ལས་གཞི་བརྩམས་ཡོད་པ་དང་། དེ་དང་ཕྱོགས་མཚུངས་སྤྱི་ཚོགས་འགའ་ཤས་ཀྱིས་ཆུ་ལོག་དང་ཁོར་ཡུག་འབག་བཙོག་སྔོན་འགོག་བྱ་ཐབས་སུ་བཅོས་མའི་བཞའ་ཚན་ཡོད་པའི་ས་གཞི་འཛུགས་སྐྲུན་བྱེད་ཀྱི་ཡོད་པ་དང་། ཡང་འགའ་ཤས་དཔེར་ན་རྒྱ་གར་གྱི་མངའ་སྡེ་ར་ཇ་སི་ཐན་ལ་སོགས་པའི་ནང་སྟོན་ཐོག་འཕེལ་རྒྱས་དང་། ཐན་པ་མི་ཐོན་པ་བྱ་ཐབས་སུ་ས་གཞི་དང་ཆུ་རྒྱུན་བསྲིངས་ནས་བེད་སྤྱོད་བྱ་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་སྐུ་ཞབས་ཨུ་ལན་བྷུ་རུག་གིས། We have to grow some 50% more food in the next 30 to 40 years. So to do that, we have to think of how can we do that without cutting more forests, cutting more trees. འབྱུང་འགྱུར་ལོ་30་ནས་40་ཙམ་གྱི་བར་འདེང་བ་བྱ་རྒྱུར་ང་ཚོས་བཟའ་འབྲུ་50%་ཙམ་ཞིག་འཕེལ་རྒྱས་བྱེད་དགོས་ཀྱི་ཡོད་པ་དང་། དེ་ལྟར་བྱས་པ་ལ་ནགས་གསེབ་དང་ཤིང་སྡོང་སོགས་གཅོད་འབྲེག་མ་བྱས་པའི་ཐོག་ནས་ས་གཞི་བེད་སྤྱོད་བྱེད་སྟངས་བྱེད་ལུགས་ལ་ང་ཚོས་བསམ་བློ་ནན་ཏན་ཞིག་གཏོང་དགོས་ཀྱི་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། ཆེད་ལས་མཁས་པ་ཚོས་ཁོར་ཡུག་སྲུང་སྐྱོབ་བྱས་པའི་ཐོག་ནས་ཆུ་འཛིན་སྐྱོང་བྱས་པ་ཡིན་ན། དེས་སྟོན་འབྲས་20%་འཕེལ་རྒྱས་འགྲོ་རྒྱུ་ཡིན་པ་དང་། དེ་ལྟར་བྱུང་བ་ཡིན་ན། འབྱུང་འགྱུར་ཕྱི་ལོ་2150་ཐམ་པའི་ནང་ཚུད་དུ་འཛམ་གླིང་གི་མི་འབོར་ཐེར་འབུམ་10་ལ་སླེབས་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་དེ་དག་ལ་ཕན་ཐོགས་ཡོང་རྒྱུ་ཡིན་པའི་འགྲེལ་བརྗོད་གནང་གི་ཡོད་པ་རེད། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་དེ་རིང་གི་ལས་རིམ་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་ང་ཚོའི་གཟའ་འཁོར་འདི་གཟའ་ལྷག་པའི་ཉིན་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ལ་བགྲོ་གླེང་ཞུས་པའི་གནས་ཚུལ་གྱི་དུམ་བུ་ཞིག་གསན་རོགས་གནང་། སྔོན་མ་བཞུགས་སྒར་རྡ་རམ་ས་ལར་སེམས་དང་ཚོགས་ལྟེ་གནས་ཁང་གི་གོ་སྒྲིག་འོག་བྱིས་པ་འཚར་ལོངས་དང་སྤྱི་ཚོགས་བློ་སྦྱོང་སྐོར་ལ་ཡང་བགྲོ་གླེང་གནང་ཡོད་པ་དང་། ད་རིང་གི་བརྗོད་གཞི་གཉིས་པ་བྱིས་པའི་སེམས་ཁམས་འཚར་ལོངས་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞི་བགྲོ་གླེང་ཞུ་བའི་ཆེད་དུ་ཀ་ན་ཌའི་གྲོང་ཁྱེར་མོན་ཊི་རེལ་ནས་སེམས་དང་ཚོགས་ལྟེ་གནས་ཁང་གི་ངེས་སྟོན་པ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་གདན་འདྲེན་ཞུས་ཡོད། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། ད་ད་ལྟ་གོང་དུ་ངོ་སྤྲོད་ཞུས་ན་ཟེར་སེམས་དང་ཚོགས་ལྟེ་གནས་ཁང་གི་བཞུགས་སྒར་རྡ་རམ་ས་ལ་ལ་ད་ཚོགས་འདུ་ཚོགས་ཆེན་ཐེངས་33་པ་འདུག་བྱས་ཚོགས་གནང་བ་རེད། དང་པོ་དེ་ལ་ཡ་ད་རེས་ཀྱི་ཚོགས་ཆེན་འདི་གི་བརྗོད་གཞི་ཅིག་ག་རེ་ཅིག་བདམས་ན་འདི་ཅིག་ངོ་སྤྲོད་གནང་རོགས་ཞུ་གི་ཡིན། ད་ལན་འདི་གཙོ་བོ་དེ་ད་སྐྱབས་མགོན་རིན་པོ་ཆེ་འདས་པའི་ལོ་མང་པོའི་ནང་ལོགས་ལ་ཡ་གང་ལྟར་ཅིག་གཞི་མའི་བླང་དོར་དང་བཟང་སྤྱོད་སྐོར་དེ་ཆོས་ལུགས་ཀྱི་ལྟ་བ་དང་ཆོས་དད་ལ་ཡ་ལྟོས་མི་དགོས་པ། རྩ་བའི་མིའི་རང་བཞིན་གང་ལྟར་ཅིག་བཟང་པོའི་རང་བཞིན་དུ་ངོས་འཛིན་བྱས་པའི་ཐོག་ནས་ཨ་ནི་གང་ལྟར་ཁྱབ་སྤེལ་གནང་ཡ་ཅིག་དགོངས་པ་བཞེས་ཀྱི་ཡོད་རེད་ལ། ཐུགས་རེ་ཤུགས་ཆེན་པོ་གནང་ཡོད་རེད། འདི་ལྟར་གནང་བ་དང་གཞི་བཞག་གིས་གང་ལྟར་ཅིག་ནུབ་ཕྱོགས་ས་གནས་མང་པོ་ལ་ཡ་ལག་ལེན་བསྟར་མཁན་ག་ལ་གང་འཚམ་བྱུང་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཁེ་ན་ཌ་གི་ད་ལྟ་དེ་ཝན་ཁུ་ཝར་མངའ་སྡེ་ནང་ལོགས་ལ་ཡ་ཅིག་བྷི་རི་ཊིཤ་ཀོ་ལམ་བི་ཡ་སྤྱི་དང་ལྷག་པར་དུ་ཝན་ཁུ་ཝར་གི་གྲོང་ཁྱེར་ནང་ལོགས་ལ་ཡ་སློབ་གྲྭ་མང་པོ་ལ་ཡ་བསླབ་པའི་ལས་འགོ་བརྩམས་པ་དང་། དེ་ནང་བཞིན་ད་ལྟ་མོན་ཊི་རེལ་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་བཞེད་ཡོད་པ་ནང་བཞིན་གྱི་ཡང་སློབ་ཚན་གསར་པ་བཟོས་བྱས་འདུག་བྱས་ཡོད་རེད། དེ་ནང་བཞིན་ད་ལྟ་སྐྱབས་མགོན་རིན་པོ་ཆེ་དགའ་ལྡན་ཕོ་བྲང་ནས་ཆེད་མངགས་གང་ལྟར་མཐུན་རྐྱེན་སྦྱར་གནང་བྱས་ཨེ་མོ་རི་ཡུ་ནི་ཝར་སི་ཊི་ཁོངས་གཏོགས་ནས་ཆེད་མངགས་ད་ལྟ་ཡང་ཅིག་སློབ་གཞི་བསྒྲིགས་བྱས་དེ་འདྲའི་གི་ལས་འགུལ་སྤེལ་ཡོད་རེད། ད་ལན་དེ་སེམས་དང་སྲོག་གི་ཚོགས་འདུ་དེ་ད་གང་ལྟར་སྤྱི་བཏང་སེམས་དང་སྲོག་གི་ཚོགས་པའི་ཐུན་མོང་མ་ཡིན་པའི་ད་ཅིག་ལས་ཀ་བྱེད་སྟངས་ག་རེ་ཡོད་རེད་ཟེར་ལབ་ན། ད་ཚོགས་པ་འདི་ཅིག་གདུགས་ཆེན་པོ་རུ་བྱས་བྱས་དེའི་འོག་ལ་ཡང་ཚན་རིག་གི་སྡེ་ཚན་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཚུར་མཉམ་རུབ་བྱས་བྱས་ཨ་ནི་ཕན་ཚུན་བགྲོ་གླེང་བྱེད་ཡ་དང་བསམ་ཚུལ་སྤེལ་རེས་བྱེད་ཡ་གི་གོ་སྐབས་ཅིག་ཕུལ་གྱི་ཡོད་པ་ཡིན་ཙང་ག་ལ་ད་ལན་རྡ་རམ་ས་ལ་ལ་ཡ་གཙོ་བོ་གང་ལྟར་ཅིག་གི་དམིགས་ས་དེ་སྐྱབས་མགོན་རིན་པོ་ཆེ་ཐུགས་བཞེད་ཡོད་པ་ནང་བཞིན་གྱི་སློབ་གྲྭའི་ནང་ལོགས་ལ་ཡ་བཟང་སྤྱོད་སྤེལ་ཡ་དེ་སྐོར་དེ་བྱས། དེ་ལ་ཡ་ཨ་ནི་གང་ལྟར་ཚན་རིག་གི་ཐོག་ནས་རྒྱབ་ལྗོངས་དང་ཨ་ནི་ལྷག་པར་དུ་བྱིས་པ་འཚར་ལོངས་བྱེད་པའི་སེམས་ཁམས་རིག་པའི་སྡེ་ཚན་དེ་ཚོ་ནས་ཨ་ནི་བྱིས་པ་སོ་སོའི་ལོ་གང་ལྟར་ཅིག་ཆེ་ཆུང་གི་ཐོག་ནས་བློ་ཡི་ནུས་པ་ག་ཚོད་ཡོད་མ་ཡོད། ད་ཁོ་ཚོ་ད་བློ་ཟེར་ལབ་དགོས་མ་རེད། ད་ཀླད་པའི་ནུས་པ་ག་ཚོད་ཡོད་མ་ཡོད་ཀྱི་རིམ་པ་དང་བསྟུན་བྱས། ཨ་ནི་དེ་ནང་བཞིན་གྱི་ནང་པའི་གཞུང་ནས་བཤད་བཞག་པའི་ད་དཔེར་ན་བློ་སྦྱང་ཡ་ཆ་བཞག་པའི་ནང་པའི་གཞུང་ལ་ཡ་བཤད་པ་གཏིང་ཟབ་པོ་ཡོད་པ་ཡིན་ཙང་ནང་པའི་གཞུང་ནས་བཤད་བཞག་པའི་དྲན་པ་དང་ཡིད་ལ་བྱེད་པ་དང་ཨ་ནི་ཤེས་བཞིན་གྱི་བློ་གང་ལྟར་ཤེས་བཞིན་དེ་ཡི་བརྟེན་བྱས་ཨ་ནི་བློ་སྦྱང་སྟངས་མང་པོ་དེ་ནང་ཆོས་ནས་ཚུར་ལེན། ད་གང་ལྟར་ཚང་མ་མཉམ་རུབ་ཀྱི་ཐོག་ནས་ཨ་ནི་གང་ལྟར་སྐྱབས་མགོན་རིན་པོ་ཆེ་ཐུགས་བཞེད་ཡོད་པ་ནང་བཞིན་གྱི་བསླབ་གཞི་དེ་ཕྱུག་པོ་ཅིག་ཡོང་ཡ་དང་ཨ་ནི་ཡང་ཅིག་ཚན་རིག་དང་མཐུན་པ་དང་ནང་ཆོས་ཀྱི་བློ་སྦྱང་ཡ་གི་ཐབས་ལམ་གྱི་ཟབ་མོ་དེ་ཚོ་དེའི་ཆ་ཤས་ནང་སླེབས་པ་དེ་འདྲའི་ཅིག་གི་ཐོག་ལ་ཡ་བགྲོ་གླེང་ཞུས་ཡོད་པ་རེད། དེ་ནས་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། ད་ད་ལྟ་འགོ་ཚུགས་ནས་བྱས་ད་རིང་གི་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་དམིགས་བསལ་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དགོངས་བཞེད་ཡོད་པ་ནང་བཞིན་ནས་ད་ལྟ་ད་ཅིག་ག་རེ་ཟེར་དགོས་རེད། བཟང་སྤྱོད་དང་དེ་འདྲའི་གོང་འཕེལ་དང་འབྲེལ་བ་ཡོད་པའི་ད་ལྷག་པར་དུ་ཅིག་སློབ་གྲྭ་ཁག་གི་ནང་ལ་ཡང་བསླབ་གཞི་དང་དེ་ཚོ་དེ་ཚོའི་ཐོག་ལ་ཡང་ཕེབས་ཐུབ་ཡས་ཀྱི་དགོངས་གཞི་འདིའི་ཐོག་ལ་ཡང་ད་ཅིག་སེམས་དང་སྲོག་གི་མཐུན་འགྱུར་གནང་བ་ཅིག་རེད་ཤག་ད་རེས་ཀྱི་ཚོགས་འདུ་དེ་ལ་ཡང་འདུག་བྱས་ཅིག་བལྟས་པའི་སྐབས་ལ་ཡང་ ཚན་རིག་པ་དང་ནང་པའི་མཁས་པ་ཙམ་མ་ཡིན་པ་ད་ཅིག་ཤེས་ཡོན་སྡེ་ཚན་ནང་གི་མི་མང་པོ་ཞེ་པོ་ཅིག་གིས་ད་རེས་ཚོགས་འདུ་དེ་ལ་མཉམ་ཞུགས་གནང་། བགྲོ་གླེང་ཕལ་ཆེར་མང་པོ་ཅིག་ཁོ་རང་ཚོས་གནང་གི་རེད་བྱས་སོང་། བྱས་ཙང་ད་རེས་དེ་ཅིག་དེ་སྔ་དང་མ་འདྲ་བ་དམིགས་བསལ་ཅིག་བྱུང་གི་ཡོད་ན། ཡང་འདིའི་ནང་ལ་ཡང་ད་དཔེར་ན་ཅིག་ག་རེ་ཟེར་དགོས་རེད། ཚན་རིག་པ་དང་ཅིག་སློབ་གྲྭའི་ནང་ཅིག་ཕྱག་ལས་གནང་བསྡད་མཁན་གྱི་ད་ཅིག་ཤེས་ཡོན་གྱི་ཚན་པའི་མི་སྣ་ཚོས་ཀྱི་བསམ་བློ་བཏང་ཕྱོགས་དང་བྱིས་པ་འཚར་ལོངས་བྱེད་སྟངས་ཚོ་ལ་ཡང་ལྟ་སྟངས་མ་འདྲ་བ་བྱས་ན་དེ་ག་འདྲ་རེ་བྱུང་སོང་། ད་ལན་འདི་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། དཔེར་ན་དུས་རྒྱུན་མ་གཞི་སེམས་དང་སྲོག་གི་ཚོགས་འདུ་རིགས་ཤུགས་ཆེ་ད་ཚན་རིག་དེ་གཙོ་བོ་བྱེད་ཀྱི་ཡོད་རེད་བ། ད་ཚན་རིག་དང་ནང་པའི་ལྟ་གྲུབ་ཀྱི་གང་ལྟར་བགྲོ་གླེང་དེ་རྩལ་འདོན་བྱེད་ཀྱི་ཡོད་རེད། ད་ད་ལན་འདི་ཤེས་ཡོན་གྱི་སྐོར་ལ་ཡང་ལྷག་པར་དུ་བཟང་སྤྱོད་བསླབ་སྟངས་སྐོར་ལ་ཡང་ཅིག་བགྲོ་གླེང་ཅིག་བྱས་པ་ཡིན་ན་གང་ལྟར་ཅིག་འཛིན་གྲྭའི་ནང་ལོགས་ལ་ཡང་སློབ་ཚན་སློབ་གཞི་གསར་པ་དེ་བསླབ་མྱོང་མཁན་གྱི་ཉམས་མྱོང་ཅན་གྱི་དགེ་རྒན་ཁ་ཤས་ཅིག་གིས་བསམ་ཚུལ་མ་བཤད་པ་ཡིན་ན། ཨ་ནི་ཅིག་ཚན་རིག་པ་ཚོས་ད་འདུག་བྱས་ན་འདུག་སེ་ཡོང་སྲིད་ཀྱི་རེད། འདུག་བྱས་ན་འདུག་སེ་ཡོང་སྲིད་ཀྱི་རེད་ཟེར་ལབ། ནང་པའི་མཁས་པ་ཚོ་གིས་ཨ་ནི་ཅིག་ནང་པའི་གཞུང་ནས་བཤད་ཡོང་དུས་ཀྱི་བློ་སྦྱང་སྟངས་ཀྱི་ཨ་ནི་རིམ་པ་འདི་འདྲ་ཡོད་རེད། བློ་སྦྱང་པའི་ཐབས་ཤེས་ལ་ཡང་ཨ་ནི་བློའི་ཆ་ཤས་འདི་འདྲ་འདི་འདྲ་ཅིག་བེད་སྤྱོད་བྱེད་དགོས་རེད་ཟེར་འདི་འདྲ་ཅིག་ལབ་པ་མ་གཏོགས། དངོས་གཞི་ཅིག་ཕྲུ་གུ་ལ་དངོས་སུ་བསླབ་པའི་སྐབས་ལ་ཡང་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མ་ཡོད། གོ་སྐབས་ག་རེ་ཡོད་མ་ཡོད། ཉམས་མྱོང་གི་ཐོག་ནས་ཨ་ནི་ཡང་ཅིག་ཚུར་ཚན་རིག་པ་ཚོ་ཚུར་ཕར་བློ་སྐྱེད་ག་རེ་ཕུལ་མ་ཕུལ་དེ་ཚོ་དེ་མེད་ན། གང་ལྟར་ཏོག་ཙམ་ཅིག་ཆ་ཚང་གི་མེད་པ་ཡིན་དུས། ད་ལན་འདི་དམིགས་བསལ་གང་ལྟར་ཅིག་སློབ་གྲྭ་དགེ་རྒན་གང་ལྟར་ད་ཅིག་བཟང་སྤྱོད་བསླབ་ཡས་ཀྱི་ཉམས་མྱོང་ག་ལ་གང་འཚམ་ཡོད་བསྡད་མཁན་ཅིག་གིས་ཁོ་རང་ཚོའི་ཉམས་མྱོང་གི་ཚུར་འཁྱེར་ཡོང་བ་བྱས་སྤེལ་རེས་བྱས་ཤིང་། ད་ལན་འདི་དམིགས་བསལ་ཅིག་བྱུང་སོང་ལ། དེ་གང་ཡིན་ཟེར་ན་ད་དེ་སྤྱི་བཏང་མ་གཞི་ཅིག་བཟང་སྤྱོད་སྤེལ་ཡག་སྐོར་དེ་ཅིག་སྤྱི་ཚོགས་ག་བ་ཡིན་ནའི་དཀའ་ངལ་ཕྲན་འཕྲད་བསྡད་ཀྱི་ཡོད་རེད། དགོས་མཁོ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ན་ང་རང་ཚོ་ཨ་རི་ཕློ་རི་ཌ་ལ་ཡ་གང་ལྟར་ཅིག་སློབ་གྲྭ་ཕྲུ་གུ་གི་མེ་མདའ་བརྒྱབ་བྱས་ཕྲུ་གུ་17་ཙམ་ཞིག་བསད་པ་རེད། དེ་ཚོ་དེ་གང་ལྟར་ཕྱོགས་གཅིག་ནས་སེམས་པ་སྐྱིད་མ་སྐྱིད་དང་། གཉིས་ཐད་ནས་སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཡ་བཟང་སྤྱོད་འདང་གི་མེད་པ་དང་། གསུམ་ཐད་ནས་ཨ་ནི་གང་ལྟར་ཅིག་མི་ཕན་ཚུན་གྱི་གཅིག་གིས་གཅིག་ལ་བརྩེ་བ་དང་། སློབ་གྲྭ་དང་དགེ་རྒན་དང་སློབ་ཕྲུག་ཚོ་བར་ལ་ཡ་ཅིག་སྐད་ཆ་བཤད་ཡ་གི་ལྷུག་པོ་མེད་པ་དང་། ཕ་མས་ཕྲུ་གུ་གསོ་སྐྱོང་གི་ཐོག་ནས་འདང་གི་མེད་པ་དང་། ཅིག་སྤྱི་ཚོགས་ནང་ལོགས་ལ་ཆ་རྐྱེན་མང་པོ་ཅིག་གི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ཙང་། ད་ནི་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་ཅིག་གཞི་མའི་བཟང་སྤྱོད་དེ་ཆོས་དད་ལ་མ་ལྟོས་པ་ཅིག་གི་ཐོག་ནས་བསླབ་དགོས་ཀྱི་འདུག་ཟེར། ད་གི་ད་ཕལ་ཆེར་ལོ་30་ལྷག་30་སོ་གྲངས་འགྲོ་གི་ཡོད་རེད། སྔན་མ་ནས་བཀའ་གནང་པ་རེད། དེ་གང་ལྟར་ཅིག་མ་འོངས་སྔོན་གཟིགས་ཀྱི་བཟོ་འདྲ་ཅིག་གསུངས་པ་ཡིན་ཙང་། ད་ད་ལན་དེ་ཚོའི་ཐོག་ལ་ཡང་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལོགས་ལྷག་པར་དུ་གང་ལྟར་དོ་སྣང་ཤུགས་ཆེན་པོ་ཞེ་པོ་བྱས་བྱས་དེ་བྱེད་ཀྱི་ཡོད་རེད་ལགས། ལགས་སོ། དེ་ནས་ཐུགས་རྗེ་ཆེ་ལགས། ད་དཔེར་ན་ད་ལྟ་ཁོང་ཚོ་ནས་བྱས་ནས་ད་ད་རེས་ཀྱི་ཚོགས་འདུ་འདི་ལ་ཡ་ད་ཅིག་གི་ཤེས་ཡོན་ཚན་པའི་གི་མི་སྣ་ཁོ་རང་ཚོ་དངོས་སུ་ཉམས་མྱོང་དང་འབྲེལ་ནས་མ་ད་ཅིག་གི་བཟང་སྤྱོད་གོང་འཕེལ་དང་། ད་ཅིག་བྱིས་པ་འཚར་ལོངས་བྱེད་པའི་སྐབས་ལ་ཡ་བཟང་སྤྱོད་ཀྱི་ད་ཅིག་བསམ་བློ་དེ་གས་དེ་སེམས་ནང་འཇུག་སྟངས་དེ་གས་དེ་ཁོ་རང་ཚོའི་ཉམས་མྱོང་ནས་གསུངས་ཡོད་རེད། ཡིན་ནའི་ཚན་རིག་པ་ཚོས་ད་ཁོ་ནས་ཁོ་ཚོ་ཡང་ཀླད་རྩའི་གི་འགྲོ་སྟངས་དང་དེ་འདྲའི་ཐོག་ནས་མིའི་སེམས་ཁམས་དང་དེ་གའི་འགྲོ་སྟངས་ཅིག་བཤད་ཡོད་གི། ནང་པའི་ཆོས་ནས་ཡང་དཔེར་ན་ད་བློ་སྦྱོང་དང་དེ་འདྲའི་སྐོར་ནས་གསུངས། དེ་ཚོ་གསུམ་ལ་ཡ་ད་དཔེར་ན་ཅིག་སྤུ་གུ་ཆུང་ཆུང་ཅིག་གི་རྒྱུད་ལ་ཡ་དཔེར་ན་བྱམས་བརྩེ་དང་དཔེར་ན་བཟང་སྤྱོད་ཀྱི་བསམ་བློ་སླེབས་དགོས་ཀྱི་ཡོད་ན། ཐབས་ལམ་དེ་ལ་ཡ་ཁོ་ཚོས་མ་འདྲ་བ་ཅིག་བཤད་ཀྱི་ཡོད་ན། ཐབས་ལམ་དེ་གཅིག་གྱུར་ཅིག་བཤད་ཀྱི་ཡོད་ན། ད་མ་གཞི་ད་ལྟ་འདི་ཚན་རིག་པ་ཚོ་གི་ད་ལན་འདི་ཉི་མ་དང་པོ་ཆ་བཞག་པ་ན་བྱིས་པ་འཚར་ལོངས་ཀྱི་ཚན་རིག་གི་སྡེ་ཚན་ཐོག་ནས་གཙོ་བོ་ད་ག་ད་འདི་ཐོག་ནས་བཤད་པ་རེད། ད་འདི་བྱས་པས་ན་གང་ལྟར་སྤུ་གུ་ལ་ཡང་བྱམས་སྙིང་རྗེ་དང་ཨ་ནི་ཅིག་ད་བྱམས་སྙིང་རྗེ་བྱང་ཆུབ་སེམས་དཔའ་ལབ་དགོས་མ་རེད། ད་གང་ལྟར་བྱམས་པ་དང་སྙིང་རྗེ་དང་ཨ་ནི་བཟང་སྤྱོད་དེ་ཚོ་བསླབ་པའི་སྐབས་ལ་ཡང་གང་ལྟར་བློ་སྦྱང་དགོས་ཡོད་རེད་བ། བློ་སྦྱང་དགོས་དུས་ག་ལ་ད་གང་ལྟར་ཅིག་གི་ཨ་ནི་ལྷག་པར་དུ་སོ་སོའི་ཉོན་མོངས་དང་མྱོང་ཚོར་ལ་སྟངས་འཛིན་བྱེད་པའི་སྐབས་ལ་ཡང་སྔོན་ལ་ཡང་གང་ལྟར་བློ་ལྷིང་འཇགས་དགོས་ཡ་དང་། ལྷིང་འཇགས་པའི་གཞུག་གུ་ལ་ཨ་ནི་སོ་སོ་གི་ཚོར་བ་འདྲ་མི་འདྲ་ཐོག་ནས་གང་གང་འདྲ་འཕྲད་ཀྱི་ཡོད་མེད་ངོས་འཛིན་བྱེད་དགོས་ཡ་དང་། ངོས་འཛིན་བྱེད་པའི་ཐོག་ནས་ཨ་ནི་སྟངས་འཛིན་བྱེད་དགོས་ཡ་གི་རིམ་པར་དེ་གང་འགྲོ་དགོས་དུས་ག་ལ། ད་བྱིས་པ་ལོ་ཆུང་ཆུང་ལོ་རིམ་ག་ཚོད་ཅིག་ནས་སྟངས་འཛིན་བྱེད་ཡ་གི་གོ་སྐབས་དེ་ནུས་པ་རྙེད་ཀྱི་ཡོད་རེད། དེ་ནང་བཞིན་གྱི་དཔེར་ན་ཤེས་བཞིན་བསྟེན་ཟེར་ལབ་དུས་ག་ལ། ཤེས་བཞིན་བསྟེན་དུས་ག་ལ་ད་ལྟ་ད་ལྟའི་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ལ་ཡ་ཨ་ནི་གང་ལྟར་ཅིག་བྱ་ར་བྱས་བྱས། གང་ལྟར་ད་སོ་པ་བྱས་པ་ནང་བཞིན་གྱི་བྱ་ར་བྱས་ནས་བྱེད་དགོས་དུས་ག་ལ། ཨ་ནི་གང་ལྟར་བློ་དང་མ་སོ་ནས་ཁ་ཕྱེ་ནས་བློ་གཞི་མ་དེ་གཅིག་གི་སྒང་ལ་བཞག་བློའི་ཟུར་གཅིག་ནས་ཨ་ནི་སོ་སོའི་སེམས་ལ་བརྟག་དཔྱད་བྱེད་དགོས། དེ་ལྟ་དེ་ལ་ཡ་ཤེས་བཞིན་གྱི་བྱ་ར་བྱས་པ་ཤེས་བཞིན་བསྟེན་པ་ཟེར་ལབ་དགོས་རེད། ཤེས་བཞིན་བསྟེན་ཡ་དང་བློ་ཚུར་ཁ་ཕྲལ་ནས་བློའི་ཟུར་གཅིག་ནས་སོ་སོའི་སེམས་ལ་བརྟག་པ་བྱེད་ཡ་གི་ནུས་པ་དེ་བྱིས་པ་ལོ་ཆུང་ཆུང་ག་ཚོད་ཅིག་ནས་ལོན་གྱི་ཡོད་མ་ཡོད་དེ་ད་ཚུལ་ཁྲིམས་དེ་ད་ལྟ་ཚན་རིག་གི་ཐོག་ནས་ག་ལ་གང་འཚམ་བཤད་པ་བྱེད་དགོས་རེད་བ། ད་གཙོ་བོ་འདི་འདྲའི་གི་ཐོག་ནས་གང་ལྟར་ཅིག་དགེ་རྒན་ཚོ་བསླབ་མཁན་ཚོ་ཡིན་ནའི་ ཁོ་རང་ཚོ་ཉམས་མྱོང་གི་ཐོག་ནས་སྤུ་གུ་ཚོ་འདི་བྱེད་ཐུབ་ཀྱི་འདུག་འདི་བྱེད་ཐུབ་ཀྱི་མི་འདུག་སྤུ་གུ་ཆུང་ཆུང་འདི་འདྲ་ཅིག་སྐབས་ལ་ཡ་ཨ་ནི་ང་ཚོ་བསླབ་སྟངས་འདུག་སེ་བསླབ་ཀྱི་ཡོད་ཟེར་བྱས་ཁོ་ཚོ་སྐད་ཆ་བཤད་ཀྱི་འདུག་བ། ད་འདི་ཆ་བཞག་པ་ཡིན་ན་དཔེར་ན་ད་ནི་སྐྱབས་མགོན་རིན་པོ་ཆེ་ཡང་སེ་ཡང་སེ་བཀའ་གནང་གི་ཡོད་རེད། རྩ་བའི་འགྲོ་བ་མིའི་རང་བཞིན་དེ་བཟང་པོའི་རང་བཞིན་ཅན་རེད། ཨ་ནི་སྙིང་རྗེ་དང་གཞན་ཕན་གྱི་བློ་དེ་ང་ཚོ་ལ་རང་ཆས་སུ་ཡོད་རེད། ལྷག་པར་དུ་སྤུ་གུ་ཆུང་ཆུང་སྐབས་ལ་ཡ་ཨ་ནི་བློ་དེའི་རང་བཞིན་གྱི་རྩ་བའི་རང་བཞིན་དེ་ཉིད་ཀྱི་བློ་དེ་སྐྱེས་ཏེ་ནུས་པ་ཞེ་དྲག་གསལ་པོ་དང་ཤུགས་ཆེན་པོ་ཡོད་རེད་བཀའ་གནང་པ་ནང་བཞིན་གྱི་ད་ལྟ་སློབ་གྲྭ་དགེ་རྒན་ཚོ་ཁོ་རང་ཚོ་གི་སྤུ་གུ་ཆུང་ཆུང་ལ་ཡ་ཨ་ནི་གཞན་ལ་བརྩེ་བ་བྱེད་དགོས་རེད། གཞན་ལ་ཡ་ག་ད་སྙིང་རྗེ་སྐྱེ་དགོས་རེད་ལབ་དུས་ཀ་བསླབ་དགོས་ཡ་མི་འདུག་ག་རང་ཆས་སུ་འདུག་ཨ་ནི་ལོ་ཡར་ཡར་སླེབས་ཡོང་དུས་ཀ་ལ་ནི་ང་དང་ཁྱོད་ཟེར་གི་དབྱེ་འབྱེད་བཏང་ཡ་དང་དེ་འདྲའི་གི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་དུས་ཀ་ལ་ཐོག་མར་ག་ད་དང་པོ་ཉིད་ནས་ཆུང་ཆུང་སྐབས་ལ་ཡ་བསམ་བློ་བཏང་སྟངས་དམིགས་བསལ་མ་བསླབ་པ་བྱས་སྤྱོད་པ་ཁོ་རང་གི་ཐོག་ནས་ཨ་ནི་སྤུ་གུ་མཉམ་ཕན་ཚུན་གཅིག་གིས་གཅིག་ལ་ཡ་བརྩེ་བ་བྱེད་ཡ་དང་རྩེད་མོ་མཉམ་པོ་རྩེ་ཡ་དང་རྒྱག་རེས་མ་རྒྱག་ཡ་དང་ཨ་ནི་གཅིག་རླུང་ལངས་པའི་སྐབས་ལ་ཡ་རླུང་མར་རང་བབས་ཀྱི་ཐོག་ནས་ཞི་ཐུབ་ཡ་ཅིག་ག་ད་ཅིག་དབུགས་འབྱུང་རྔུབ་དང་དེ་འདྲའི་གི་ཐོག་ནས་བསླབ་བྱས་དེ་འདྲ་ཡོང་དུས་ཀ་ལ་ད་ཁོང་ཚོ། ད་སློབ་གྲྭ་དགེ་རྒན་ཚོ་ཉིན་རེ་ཉིན་རེ་རྟག་པར་ཞིག་སྤུ་གུ་མཉམ་པོ་གཤིབ་དགོས་དུས་ཀ་ལ་ཨ་ནི་ཅིག་ཚན་རིག་རང་གི་ཐོག་ནས་ཁོ་ཚོ་ཤེས་པ་དམིགས་བསལ་ཡོད་མ་རེད་དེ། ཉམས་མྱོང་གི་ཐོག་ནས་སྤུ་གུ་ལོ་ཆེ་ཆུང་གི་རིམ་པའི་ཐོག་ལ་ཡ་བསླབ་སྟངས་འདུག་སེ་བསླབ་ན་ཡག་ག་འདུག་ལོ་ཡར་ཙམ་སླེབས་དུས་ཀ་བསླབ་སྟངས་འདུག་སེ་བསླབ་ན་ཡག་ག་འདུག་ཟེར་བྱས་ཁོ་ཚོ་ཉམས་མྱོང་གི་ཐོག་ནས་ཤེས་ཡོད་དུས་ཀ་ལ་ད་འདི་ཨ་ནི་ཕན་ཚུན་ཚན་རིག་པ་དང་ཕར་ཚུར་བགྲོ་གླེང་བྱས་ལྷག་པར་དུ་ནང་པའི་ད་ག་འདྲ་ཅིག་ལྟ་གྲུབ་དང་ལྷག་པར་དུ་བློ་སྦྱང་ཡས་ཀྱི་ཨ་ནི་སྡེ་ཚན་གྱི་ནང་ལོགས་ནས་འཁྱེར་ཡོང་དུས་ག་ལ་ཨ་ནི་ཅིག་ནང་པའི་གཞུང་ནས་ག་འདྲ་ཆོས་མངོན་པ་དང་ཚད་མ་རིག་པའི་ཐུགས་རྗེ་བཀའ་དྲིན་གྱིས་བློའི་རྣམ་དབྱེ་འབྱེད་ཡས་དེ་ཞིབ་པོ་ཅིག་ཞིབ་ཚགས་པོའི་ཐོག་ནས་འབྱེད་ཐུབ་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་བློ་ཡུལ་ལ་ཕྱོགས་པ་དེ་སེམས་བྱུང་བསམ་པ་རེད། ཨ་ནི་ཡུལ་ལ་ཕྱོགས་ནས་དམིགས་པ་བྱེ་བྲག་པ་ཅིག་བཟུང་ཡས་དེ་ཡིད་ལ་བྱེད་པ་རེད། དམིགས་པ་བཟུང་ནས་དམིགས་པ་མ་བརླག་པ་ཅིག་འཛིན་མཁན་དེ་དྲན་པ་རེད། ཨ་ནི་དྲན་པ་དེ་མ་ཤོར་བ་ཅིག་བྱས་གང་ལྟར་ཅིག་བྱིང་རྒོད་ཀྱི་དབང་དུ་ཤོར་མ་ཤོར་བརྟག་དཔྱད་བྱེད་མཁན་དེ་བྱ་ར་བྱེད་མཁན་དེ་ཤེས་བཞིན་རེད། འདུག་སེ་བྱེད་དུས་ག་ལ་གང་ལྟར་ཅིག་ཧོབ་ཏེ་ག་ལ་ང་རང་ཚོའི་བློ་ལ་འཆར་དུས་ག་ལ་བློ་སེ་རྡོག་རྡོག་རོབ་ཅིག་ཤར་གྱི་ཡོད་རེད་དེ། དངོས་གཞིར་ཡུལ་ལ་འཇུག་པའི་སྐབས་ལ་ཡང་བློའི་བྱེད་ལས་སོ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 ་གི་ཐོག་ནས་ཞིབ་ཚགས་པོ་ཞིབ་པོ་ཅིག་བྱེད་ལས་ཀྱི་ཐོག་ནས་མངོན་པར་འགྲེལ་བཤད་རྒྱག་གི་ཡོད་རེད། མངོན་པར་འགྲེལ་བཤད་རྒྱག་པ་ཡོད་པ་ནང་བཞིན་གྱི་ཨ་ནི་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་སྤྱོད་འཇུག་ད་མང་ཆེ་ང་རང་ཚོ་བོད་རིགས་མང་ཆེ་སྤྱོད་འཇུག་རྒྱུས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་སྤྱོད་འཇུག་བཀའ་ཁྲིད་ཐེངས་མ་མང་པོ་གནང་པ་ཡིན་ཙང་སྤྱོད་འཇུག་གི་ལེའུ་5་པའི་ནང་ལོགས་ལ་ཡང་དྲན་པ་དང་ཤེས་བཞིན་བསྟེན་སྟངས་ཀྱི་དམིགས་བསལ་གྱི་མ་གཞི་ཤེས་བཞིན་སྲུང་བའི་ལེའུ་ཟེར་བྱས་ད་དེ་ཚོའི་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཨ་ནི་བློ་སྦྱང་སྟངས་དང་དྲན་ཤེས་བསྟེན་སྟངས་དེ་ཚོ་རེད། ད་ཤིན་ཏུ་ཤེས་པ་ཕྱུག་པོ་དང་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་ཙང་ད་དེ་ཚོའི་ཐོག་ལ་ཡང་ད་ཚན་རིག་པ་ཚོས་བློ་སྐྱེད་ལེན་གྱི་ཡོད་རེད། དཔེར་ན་ཆ་ན་ཚན་རིག་པ་ཆ་ཁོ་རང་ཚོའི་ཐོག་ནས་ད་ལྟའི་ཀླད་རྩའི་ཚན་རིག་གི་ཐོག་ནས་བཤད་པ་ཡིན་ན་ད་ད་ལྟ་ག་ལ་གང་འཚམ་ཡིད་ལ་བྱེད་པ་དེ་ཁོ་ཚོས་བྱེད་པ་ག་ལ་གང་འཚམ་ཅིག་ཡག་པོ་གོ་ཚོད་ཀྱི་ཡོད་རེད་དེ། ཤེས་བཞིན་ཟེར་དེ་གཞི་ནས་ད་ལྟ་ཚན་རིག་གི་སྡེ་ཚན་ནང་ལ་གསར་པ་གསར་པ་རེད། ཁོ་ཚོས་མེ་ཊ་ཨ་ཝེར་ནེ་སི་ཅེས་ཅེས་ལབ་ཀྱི་ཡོད་རེད། ཤེས་པ་ག་ད་ཤེས་པ་འཛིན་པའི་ཤེས་པ་ཅེས་ཅེས་མེ་ཊ་ཨ་ཝེར་ནེ་སི་ཅེས་ཤེས་བཞིན་ཟེར་ལབ་དུས་ད་ད་ལྟ་ཚན་རིག་གི་ཐོག་ལ་གཞི་ནས་སྦྱང་བཞིན་པ་རེད། ག་ད་སྐད་ཆ་གསར་པ་རེད། ཁོ་ཚོ་དམིགས་བསལ་གྱི་ནང་པའི་མཁས་པ་མཉམ་པོ་བགྲོ་གླེང་བྱས་རྗེས་ནང་པའི་ཕ་ནས་ཚུར་ལེགས་ཆ་ལེན་ཡག་དང་དེ་ཚོ་ལ་ཡང་ཁོ་ཚོ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་ཨ་ལགས། ནས་དཔེར་ན་ད་རེས་ཚོགས་འདུ་འདི་ལ་ཡང་ཅིག་གདན་ས་ཁག་ནས་དཔེར་ན་ད་དགེ་བཤེས་དང་དེ་འདྲའི་མང་པོ་ཞིག་ཕེབས་ཡོད་ས་རེད། ད་དགེ་བཤེས་དང་དེ་གའི་མང་ཆེ་ད་ཆུང་ཆུང་སྒང་ནས་ད་བློ་རིག་རྟགས་རིགས་ལ་སོགས་པ་དེ་གའི་སློབ་སྦྱོང་བྱས་ནས་ཡར་ཕེབས་འཚར་ལོངས་བྱས་པའི་དེ་དང་ད་ཁོ་རང་ཚོ་གི་ཉམས་མྱོང་བརྒྱུད་ནས་དཔེར་ན་ད་སྐུ་ན་གཞོན་དུས་སྐབས་ལ་ཡང་ཅིག་སེམས་རྒྱུད་ལ་ཡང་ད་དཔེར་ན་ཅིག་ག་རེ་ཟེར་དགོས་རེད། བཟང་སྤྱོད་རྙེད་བཟང་སྤྱོད་ཀྱི་བློ་སྐྱེ་སྟངས་ལ་སོགས་པ་དེ་འདྲའི་གི་ཉམས་མྱོང་ཕར་ཚན་རིག་པ་དང་ཅིག་གི་ཕྱི་ནུབ་ཕྱོགས་པའི་ག་རེ་ཟེར་ཤེས་ཡོན་གྱི་སྡེ་ཚན་མི་སྣ་ཚོ་ལ་ཕར་བསམ་ཚུལ་བརྗེ་དེ་འདྲ་བྱུང་ཡོད་མེད་ན། དེ་གལ་སྲིད་དེ་འདྲ་བྱུང་དེ་ཚོ་ལ་ཡང་ཁོ་རང་ཚོས་ཡང་གོ་བ་ལེན་སྟངས་ག་འདྲ་ཞིག་འདུག་ལགས། ད་ལྟ་ཉིན་གུང་ཡོལ་ནས་གང་ལྟར་བགྲོ་གླེང་གི་གོ་སྐབས་བྱུང་དེ་དུས་ད་ལྟ་གདན་ས་ཁག་ནས་ཕེབས་བཞག་པའི་དགེ་བཤེས་རྣམ་པ་ཚོ་ཡར་མར་བཀའ་འདྲི་ཡག་པོ་གནང་སོང་། ཨ་ནི་དྲི་བ་དྲིས་ལན་གནང་བྱས་ཨ་ནི་གང་ལྟར་གཅིག་གི་དྲི་བ་གཅིག་གི་ནང་ལོགས་ལ་ཡ་ད་མ་གཞི་དེ་ད་ལྟ་དེ་ནུབ་ཕྱོགས་པ་ཚོ་གི་གང་ལྟར་སྤུ་གུ་ལ་ཡ་གང་ལྟར་ཅིག་སེམས་སྟངས་འཛིན་བྱེད་ཡ་དང་མྱོང་ཚོར་སྟངས་འཛིན་བྱེད་ཡ་དང་ཨ་ནི་ཅིག་གི་དེ་ཚོའི་ཐོག་བསླབ་ཡས་དེ་ང་རང་ཚོ་གདན་སའི་སློབ་གྲྭའི་ནང་བསླབ་དགོས་དང་མ་དགོས་ཟེར་བྱས་བཀའ་མོལ་བྱུང་སོང་། གཅིག་གིས་གང་ལྟར་གླེང་སློང་གནང་སོང་སྟེ། འདི་གང་ལྟར་ཕྱི་རྒྱལ་ཁོ་རང་ཚོས་ལན་ག་ལ་གང་འཚམ་བརྒྱབ་ཟེར་ངས་འདི་ཞུས་པ་ཡིན། ད་ང་ཚོ་གང་ལྟར་ཅིག་ང་རང་ཚོ་དཔེར་ན་བློ་སྦྱང་ཡ་དང་ལྷག་པར་དུ་བཟང་སྤྱོད་སྤེལ་ཡ་དང་དེ་ཚོའི་གྲས་དེ་མང་པོ་ཅིག་ཡང་ཁོ་སྤྱི་བཏང་སྲོལ་རྒྱུན་གྱི་ལམ་ལུགས་ནང་ལ་ཡོད་པ་ཁོ་རང་རྩ་བ་ལ་བཞག་ན་ཡག་གི་རེད། ད་གང་ལྟར་འདི་ནས་ད་ནུབ་ཕྱོགས་ནས་ལེན་ཡ་ག་རེ་ཡོད་རེད་ཟེར་ན། ནུབ་ཕྱོགས་པ་ཚོ་ཅིག་ཐབས་ཤེས་བྱེ་བྲག་པ་རྩལ་འདོན་བྱས་ནས་དཔེར་ན་ཅིག་སྤུ་གུ་ཕན་ཚུན་རྒྱག་རེས་ཤོར་བའི་སྐབས་ལ་ཡ་ནི་བར་འདུམ་བྱེད་ཡ་དང་འདི་འདྲའི་ཡང་ཅིག་ གང་ལྟར་ཅིག་ལྷག་པར་དུ་ཡང་ལུས་རྩལ་ལ་བརྟེན་པའི་ཡང་ཐབས་ལམ་དང་དེ་འདྲའི་གསར་པ་དེ་འདྲ་ཡོད་རེད་པ། ད་དེ་ཚོ་རུ་པ་དེ་ཁ་ཤས་ཁ་ཤས་ཚུར་ལེན་ཆོག་གི་རེད་དེ། བློ་རང་གི་འགྲོ་སྟངས་དང་བཟང་སྤྱོད་ཀྱི་ལག་ལེན་དང་དེ་ཚོའི་ཐོག་ལ་ཡང་ནི་ད་གང་ལྟར་ཅིག་ནང་པའི་ཕར་ཞབས་ཕྱི་ཞུ་ཡ་རེད་ཅིག་མ་གཏོགས་ཚུར་ད་ཞེ་དྲག་ཞེ་དྲག་ལེན་ཡ་ཡོད་པ་ཅིག་ངས་མཐོང་གི་མི་འདུག་ཟེར་ངས་ཞུས་པ་ཡིན་ལགས། དེ་ནས་དགེ་བཤེས་ཐུབ་བསྟན་ཆེན་པོ་ལགས། ད་དཔེར་ན་ད་རེས་ཀྱི་ཚོགས་འདུ་འདིའི་ནང་ལ་ཡ་དཔེར་ན་ཅིག་རྒྱ་གར་ནས་ཡོད་པའི་ང་ཚོ་ཅིག་བོད་པའི་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་རྒན་མང་པོ་མཉམ་ཞུགས་གནང་ཡོད་ས་རེད། ད་ནས་ཞིག་ད་བར་ལམ་ཅིག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ནང་བཞིན་ནས་སློབ་གྲྭ་ཁག་གི་དེ་བསླབ་གཞིའི་ནང་ལ་ཡ་དཔེར་ན་ད་བཟང་སྤྱོད་རེད། ཆོས་ལུགས་དང་མ་འབྲེལ་བའི་གི་ལྟ་གྲུབ་དང་དེ་འདྲའི་སྐོར་ལ་ད་སློབ་ཁྲིད་བྱེད་ཡས་ཀྱི་ཡང་དགོངས་པ་ཅིག་བཞེས་གནང་གི་ཡོད་རེད། ཅིག་ད་ཅིག་ད་ལྟ་བསླབ་གཞི་དེ་གི་གཏན་འབེབས་གནང་ཡོད་ན་མེད་ན་གང་ཤེས་ཏེ། མ་འོངས་པ་ལ་གལ་སྲིད་དེ་འདྲ་གནང་གི་ཡིན་ན། ཅིག་ད་དེ་སྔ་དཔེར་ན་ཅིག་ཉམས་མྱོང་རུ་ཞུས་པ་ཡིན་ན་སློབ་གྲྭ་གི་སློབ་དེབ་ནང་ལ་ཡང་བློ་རིག་རྟགས་རིགས་དེ་གས་དེ་ཁྲིད་ཀྱི་ཡོད་རེད་དེ། བློ་རིག་རྟགས་རིགས་དེ་གས་ཁྲིད་དུས་ཙང་ནས་དེ་གས་མང་ཆེ་ཅིག་བློ་སྦྱོང་བྱེད་ཡས་དང་ཡང་མིན་ན་དེ་གྲངས་ཀྱི་རྣམ་གཞག་ལ་སོགས་པ་དེ་གས་དེ་ད་ཅིག་ངའི་བློ་ལ་ཟིན་ཡས་ལ་སོགས་པ་དེ་འདྲས་མ་གཏོགས་ཅིག་གི་ཁོ་རང་ཅིག་གི་མི་ཚེ་སོ་སོའི་གི་ཉིན་རེ་ཉིན་རེ་མི་ཚེ་གི་འཚོ་བ་དེ་ཚོ་ལ་འབྲེལ་ནས་དེ་སློབ་ཁྲིད་བྱེད་ཀྱི་ལམ་སྲོལ་དེ་ཡོད་མ་རེད་བ། དེ་ཚོ་དེ་འདྲའི་ཐོག་ལ་ཡང་ཅིག་གི་བསམ་བློ་གསར་པ་དང་ཐབས་ལམ་གསར་པ་དང་གལ་སྲིད་མེད་པ་ཡིན་ན་ཅིག་གནང་དགོས་ཀྱི་ག་རེ་རེད་དགོངས་ཀྱི་འདུག་ད་ག་འདྲ་ད་ལྟ་གཞི་མེད་བཟང་སྤྱོད་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་རེ་ཡོད་པ་ནང་བཞིན་གྱི་ད་ག་འདྲ་ནུབ་ཕྱོགས་སྒང་ལ་ནི་ཁྱབ་ཆེན་པོ་ག་ལ་གང་འཚམ་འགྲོ་བསྡད་ཀྱི་ཡོད་པ་ཡིན་ཙང་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་དེའི་ག་འདྲ་ཅིག་ལག་ལེན་བསྟར་ཐུབ་པ་ཡིན་ན་ག་འདྲ་ཁེ་ཕན་ཆེན་པོ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་སློབ་གྲྭ་ཁག་ལ་ཡང་ད་ཕྱིས་སུ་སྔོན་མ་སྲོལ་རྒྱུན་གྱི་འགྲོ་སྟངས་བྱེད་ཀྱི་ན་སྤུ་གུ་ག་འདྲ་སྤྱོད་པ་འདྲ་མི་འདྲ་བྱས་སོང་ན་ལངས་ཕྱོགས་བྱེད་ཀྱི་ཡོད་རེད་བ། ད་དེང་སང་དུས་ཚོད་ལ་ལངས་ཕྱོགས་བྱེད་ས་ཡོད་མ་རེད། ལངས་ཕྱོགས་བྱེད་ས་མེད་ཚར་བའི་གཞུག་གུ་དེ་ཨ་ནི་འདི་ག་རེ་ཟ་རང་ཁུར་དང་ཁྲིམས་རང་སྲུང་ལབ་པ་ནང་བཞིན་གྱི་གང་ལྟར་ཅིག་གི་སོ་སོའི་སྤྱོད་པ་སྟངས་འཛིན་བྱས་ཏེ་སོ་སོ་ནང་ལོགས་ནས་ཀུན་སློང་དང་སྒྲིག་ཟིན་ཉིན་དེ་སོ་སོ་ནང་ལོགས་ནས་འཁྱེར་ཐུབ་པ་ཅིག་དགོས་ཀྱི་ཡོད་དུས་ག་ལ་ད་དེ་ལ་ཡང་ཨ་ནི་ཡང་ཅིག་སྤྱོད་པ་བཟང་པོའི་གི་ཁེ་དང་ཨ་ནི་སྤྱོད་པ་ངན་པའི་གི་གང་ལྟར་ཅིག་གྱོང་དང་འདི་གས་དེ་གསལ་བཤད་བྱས་བྱས་ཨ་ནི་ངེས་པ་རྙེད་ནས་ཨ་ནི་གང་ལྟར་སོ་སོ་རང་གི་ཁེ་ཕན་གྱི་ཐོག་ནས་གང་ལྟར་བྱེད་དགོས་སྤྱོད་པ་བཟང་ཕྱོགས་ལ་འཇུག་དགོས་ཀྱི་ཡོད་པ་ཅིག་གི་ཤེས་པ་ཅིག་བྱེད་མ་ཐུབ་ན་ཨ་ནི་ཡིན་ནའི་མ་བཀའ་གང་བཏང་དང་འགྲོ་ས་ཡོད་མ་རེད་བ། ད་ཁོ་ལམ་ལུགས་གསར་པ་རེད། སྤྱི་ཚོགས་འགྱུར་བ་ཐེབས་ཚར་རེད། འདི་འདྲའི་སྐབས་ལ་ཡང་ཨ་ནི་སྤྱི་འཐུས་ཚོ་གི་ད་ལྟ་ང་རང་ཚོ་ད་ལྟ་དེ་ཆོས་དད་ལ་མི་ལྟོས་པའི་སྤྱི་ཡོངས་ཀྱི་འགྲོ་སྟངས་ཀྱི་ཐོག་ནས་གཞི་མེད་བཟང་སྤྱོད་བསླབ་སྟངས་ཅིག་བྱུང་པ་ཡིན་ན་ད་འདིའི་ཁྱད་ཆོས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་གང་ལྟར་ཅིག་བསམ་བློ་བཏང་སྟངས་མང་པོ་ཅིག་ད་ནང་ཆོས་ཀྱི་གཞུང་ནས་ཡོང་བ་རེད། ཡིན་ནའི་ཆོས་དང་སྐྱེ་བ་སྔ་ཕྱི་དང་མི་འདྲ་གི་དམིགས་བསལ་ཤེས་པ་མ་བྱས་པ་བྱས་བྱས་སོ་སོ་རང་གི་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་ཡ་ཨ་ནི་སེམས་པ་སྐྱིད་པ་ཡོང་ཡ་དང་བློ་ལྷིང་འཇགས་ཡོང་ཡ་དང་ཨ་ནི་གྲོགས་པོ་གྲོགས་མོ་ཕན་ཚུན་གྱི་གང་ལྟར་ཅིག་འཆམ་མཐུན་ཡག་ག་ཡོང་ཡ་དང་ཨ་ནི་འཛིན་གྲྭའི་ནང་ལོགས་ལ་ཡ་སོ་སོ་ཡིན་ན་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཡག་ག་དང་སྤྱི་བཏང་མ་ཤེས་སེམས་མ་ལྷིང་འཇགས་པ་ཡིན་ན་དེའི་ཚོད་ཀྱི་རྣམ་དཔྱོད་དེ་གུ་ཡངས་ང་དང་ཨ་ནི་སློབ་སྦྱོང་སྦྱངས་པའི་སྐབས་ལ་ཡ་དྲན་པ་ལ་ངེས་པ་ཡོད་པ་དེ་གི་ད་ལྟ་ཚན་རིག་གི་ཐོག་ནས་ཤེས་པ་བྱེད་ཐུབ་ཀྱི་ཡོད་རེད་བ། ད་དེ་ཚོའི་གྲས་དེ་ཁོ་ང་རང་ཚོའི་སློབ་གྲྭའི་ནང་ལོགས་ལ་ཅི་ཐུབ་ཐུབ་ཀྱི་གཞོན་པ་ཚོ་གང་ལྟར་ལག་ལེན་བསྟར་ཐུབ་པ་ཡིན་ན་སོ་སོ་སྒེར་གྱི་ཁེ་བཟང་རེད། ཨ་ནི་ལྷག་པར་དུ་དེང་སང་གི་དུས་ཚོད་ཆ་བཞག་པ་ཡིན་ན་དེང་རབས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་གང་ལྟར་སྤྱི་བཏང་གི་ཤེས་བྱའི་ཆུ་ཚད་ནི་མཐོ་པོ་ཡིན་པ་ནི་འཛམ་བུ་གླིང་ཚང་མ་གཅིག་པ་རེད། ད་མང་ཆེ་གཅིག་པ་རེད། ད་གང་ལྟར་ལས་ཀ་བྱས་ལས་ཀ་བཙལ་ག་འགྲོ་བའི་སྐབས་ལ་ཡ་ད་ལས་ཀ་རག་མ་རག་དང་ཨ་ནི་མི་ཚོས་ཆ་འཛིན་བྱས་མ་བྱས་ཀྱི་གནད་འགག་དེ་ག་པར་ཐུག་གི་ཡོད་རེད་ཟེར་ན་མི་དེ་ཨ་ནི་གཤིས་ཀ་བཟང་ལོས་དང་མི་ལ་མཐུན་སྒྲིལ་ཡག་ལོས་དང་ཨ་ནི་གང་ལྟར་ཅིག་མི་ལ་བསྟུན་ཤེས་བྱེད་མཁས་ལོས་དང་ཨ་ནི་ལས་ཀ་མཉམ་རུབ་བྱེད་ཐུབ་མ་ཐུབ་དེ་འདྲ་ཅིག་གང་རག་ལས་ཀྱི་འདུག་ཨ། རག་ལས་བསྡད་ཀྱི་ཡོད་དེ་དེ་ཚོའི་ད་ཁྱད་ཆོས་འདི་གས་དེ་ནི་བཟང་སྤྱོད་ཀྱི་བློ་སྦྱངས་བྱས་གང་ལྟར་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་ཡ་སྤྱོད་པ་བཟང་པོ་བྱེད་ཡ་དང་ཨ་ནི་སོ་སོ་སོའི་མྱོང་ཚོར་ལ་ཡ་ཁོང་ཁྲོ་དང་དེ་ཚོ་ལ་སྟངས་འཛིན་བྱེད་ཐུབ་ཡ་གི་དེ་འདྲའི་གི་ཐབས་ཤེས་ཅིག་ཡོད་མ་ཡོད་ལ་རག་ལས་ཀྱི་ཡོད་དུས་ག་ལ་ང་རང་ཚོ་སློབ་གྲྭའི་ནང་ལོགས་ལ་ཡ་བོད་པའི་སློབ་གྲྭའི་ནང་ལོགས་ལ་ཡ་ཆུང་དུས་ནས་སྤུ་གུ་ཚོ་ལ་ཡ་དེ་ཚོའི་ཐབས་ལམ་དེ་སྤྲད་ཐུབ་པ་ཡིན་ན་སྤུ་གུ་ཚོ་མི་ཚེ་སྐྱེལ་ཡ་གི་ཚགས་ཚུད་པ་ཡོང་གི་རེད། ཨ་ནི་ཡང་ལྷག་པར་དུ་ང་རང་ཚོ་ཅིག་བོད་པའི་སློབ་གྲྭ་ཁག་ནང་ལོགས་ལ་ཡ་ཡང་ཨུ་ཚུགས་རྒྱབ་བྱས་མཐའ་གཅིག་ཏུ་གང་ལྟར་ཅིག་ཆོས་དང་མ་འབྲེལ་བ་ཟེར་ལབ་དགོས་ཡ་ཡོད་མ་རེད། ང་རང་ཚོ་ནང་ཆོས་གཞུང་ནས་ཡོད་པའི་གང་ལྟར་ཅིག་ལེགས་ཆ་དེ་གའི་ཚང་མ་ལེན་ཆོག་གི་ཡོད་རེད་བ་ལགས། ལགས་སེ། བྱས་ཙང་ད་དགེ་བཤེས་བློ་བཟང་ཆོས་འཕེལ་ལགས། ད་རྩ་བའི་ད་ལྟ་བརྗོད་གཞི་འདི་གཏིང་ཟབ་པོ་རྒྱ་ཆེན་པོ་ཡིན་ཙང་ད་ཅིག་དུས་ཚོད་ཆ་ནས་ཕྲན་བུ་ད་ཅིག་ཐུང་ཐུང་རུ་ཆགས་སོང་དགོངས་འགལ་མེད་པ་ཅིག་ཨ་ནི་རྗེས་ལ་ཡང་ང་ཚོ་ད་དཔེར་ན་ཅིག་གཞི་མའི་བཟང་སྤྱོད་དང་འབྲེལ་བའི་གི་སློབ་ཚན་ཁྲིད་ཕྱོགས་དང་བསླབ་གཞི་གཏན་འབེབས་ཕྱོགས་དེ་ཚོ་སྐོར་ལ་ཡང་རིམ་པས་མ་འོངས་པ་ལ་ཡང་བགྲོ་གླེང་ཞུ་ཡ་ཡིན། དེ་དུས་ཡང་ཅིག་དུས་ཚོད་ད་བྱེད་པའི་ནང་ནས་ཞུ་གི་ཡིན། ད་སྤྱི་བཏང་ད་སེམས་དང་སྲོག་གི་ངོས་ནས་མ་འོངས་པ་ལ་ཡིན་ནའི་དེ་འདྲའི་གི་ད་སྤྱི་བཏང་ཅིག་བསླབ་གཞི་དང་དེ་འདྲའི་སྐོར་ལ་ཏན་ཏན་ཅིག་གོ་སྒྲིག་གནང་ཡས་ཀྱི་འཆར་གཞི་ཡོད་ཀྱི་རེད། དེ་ཚོའི་སྐོར་ལ་རིམ་པས་ང་ཚོ་བཀའ་འདྲི་ཞུ་གི་ཡིན། ཨ་ནི་ད་རེས་འདུག་བྱས་ང་ཚོའི་ལས་རིམ་ལ་ཡང་འདུག་བྱས་ཕེབས་ནས་ཅིག་བརྗོད་གཞི་འབྲེལ་བའི་སྐོར་ལ་ཡང་ཅིག་འགྲེལ་བཤད་ཟབ་པོ་གནང་བ་དེ་ལ་བཀའ་དྲིན་ཆེ་ཞུ། ཐུགས་རྗེ་གནང་། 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 གསན་མཁན་རྣམ་པ་ཚོ། འདི་དང་ཕྱོགས་མཚུངས་ང་ཚོའི་སྐབས་འདིའི་རླུང་འཕྲིན་གྱི་ལས་རིམ་འདི་ད་ག་མཇུག་སྒྲིལ་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་དང་ངོ་སྤྲོད་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་གནང་ཞུ་ཡ་དང་། ང་ཚོའི་ལས་རིམ་རྗེས་མ་དེ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། བཞུགས་གདན་འཇགས་དགོས།